ད་འདི་ག་ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་འདི་དངོས་གཞིའི་བགྲོ་གླེང་འགོ་འཛུགས་ཞུ་གི་ཡིན། ད་རིང་བགྲོ་གླེང་གི་ལེ་ཚན་ནང་དུ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་དང་འབྲེལ་ནས་བོད་གཞུང་མང་གཉིས་ཀྱིས་གདོང་ལེན་བྱེད་དགོས་པའི་གནད་དོན་གང་དང་གང་ཡོད་པ་འདིའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། གོང་གི་གྲོས་གཞིའི་ཐོག་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་། འདི་ག་རླུང་འཕྲིན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོས་ཁོང་གཉིས་དང་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡང་ད་བུ་ཆུང་ལགས། ད་ལྟ་གོང་དུ་ངོ་སྤྲོད་བྱུང་ནང་བཞིན་བྱས་ནས་ད་ཁ་སང་ཕྱི་ཟླ་3་པའི་ཚེས་20་ཉིན་མོ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་མི་མང་སྤྱི་འཐུས་གྲོས་ཚོགས་ལ་ཡང་གསུང་འཕྲིན་བསྩལ་བའི་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ད་སྐུ་དབང་དེ་ག་ལ་འགྱུར་བ་གཏོང་དགོས་པའི་གི་ད་ཅིག་བཀའ་ཡིག་ཅིག་ཕེབས་པ་རེད། བཀའ་ཡིག་དེའི་ཐོག་ལ་ད་ག་ད་སྤྱི་འཐུས་གྲོས་ཚོགས་ཀྱིས་ད་རེས་ད་དེ་སྔའི་གི་གྲོས་ཚོགས་དང་མ་འདྲ་བའི་གི་ད་ག་ད་ཅིག་ཚོར་སྣང་ཆེན་པོ་ཞིག་དང་དེ་འདྲ་ཞིག་ཐོག་ནས་བགྲོ་གླེང་བྱས་མཐའ་མ་དེ་ལ་ད་ག་འདྲ་ཅིག་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་འཆར་གཞི་ཅིག་འདུག་སེ་མར་གཏན་ལ་ཕབ་ཡོད་རེད། བུ་ཆུང་ལགས་འདི་ག་ལ་ཕར་ཅིག་དཔྱད་པ་ཞིག་གནང་བ་ཡིན་ན་སྤྱི་འཐུས་རྣམ་པ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་གི་དགོངས་དོན་ལག་ལེན་འཁེལ་ཐུབ་ཡས་དང་སྒྲུབ་ཡས་ལ་ཡ་ཕྱག་ལས་གནང་ཕྱོགས་དེ་ག་འདྲས་བྱུང་བ་ལ་ཡ་ངོས་འཛིན་གནང་གི་ཡོད་ན། ད་ད་ལྟ་ང་ཚོས་གཟིགས་གནང་བ་ནི་ཚེས་14་ཉིན་ཀ་རྒྱལ་བ་རིན་པོ་ཆེ་གིས་གྲོས་ཚོགས་ལ་གསུང་འཕྲིན་གནང་བ་འདི་གི་ཐོག་ལ་ང་ཚོའི་གྲོས་ཚོགས་ཀྱི་འཐུས་མི་ཚོས་ད་ལྟ་ད་ང་ཚོས་གཟིགས་གནང་བ་ནི་ད་ལྟ་བར་དུ་ད་ཅིག་འགན་དབང་བཞེས་ནས་ཅིག་གནང་སོང་བསམ་པ་བྱུང་། ཐོག་མར་ཅིག་བཀའ་མོལ་གནང་བའི་སྐབས་ལ་ཅིག་དེའི་སྐབས་ཀྱི་སྤྱི་ཚོགས་གནས་སྟངས་རེད། ད་ཆབ་སྲིད་ཀྱི་དགོས་མཁོ་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཅིག་མང་པོའི་འདོད་བློ་ཁེངས་པ་མེད་པ་བཟོ་འདྲ་ཅིག་བྱུང་བ་རེད། ལགས་སེ། དེ་ནས་ཚོགས་གཙོ་པད་མ་འབྱུང་གནས་ལགས་ད་རྣམ་པ་ཚོ་དཔེར་ན་ཚོགས་གཙོ་པད་མ་འབྱུང་གནས་ལ་ཆ་མཚོན་པ་ཡིན་ན། སྤྱི་འཐུས་ཕལ་ཆེར་ད་ལོ་མང་པོ་གནང་བ་རེད། སྤྱི་འཐུས་1992་ལོར་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་སྤྱི་འཐུས་གནང་ཡོད་རེད། ད་ད་རེས་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དེའི་ཐོག་ལ་རྣམ་པ་ཚོ་བགྲོ་གླེང་གནང་བའི་སྐབས་ལ་ཡོད་དུས་ཙང་ནས། ད་ཅིག་སྔས་མ་དང་ད་རེས་ཀྱི་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་བཀའ་བསྡུར་གནང་བའི་སྐབས་ལ་ཡ་ཉམས་མྱོང་དང་ཚོ་མ་འདྲ་འདྲ་པོ་དང་ཨ་ནི་ཅིག་ཚོར་སྣང་མ་འདྲ་བ་ཡིན་ནའི་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོའི་འགན་འཁུར་བཞེས་ཕྱོགས་དེ་ག་འདྲ་འདྲ་པོ་ཅིག་བྱུང་སོང་དགོངས་ཀྱི་ཡོད་ན། ལགས་སོ་ལགས། སྔས་མ་ད་ང་ཚོ་སྤྱི་ལོ་1991་ལོ་ལ་བཅའ་ཁྲིམས་གཏན་འབེབས་གནང་བ་རེད། དེའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐུ་དབང་དང་འབྲེལ་བའི་གནས་ཚུལ་ཡོད་མ་རེད། ད་མང་གཙོའི་ཐོག་ལ་ང་ཚོ་གཅིག་ཁྲིམས་ཀྱི་དབང་སྒྱུར་འོག་ལ་ག་འདྲས་འགྲོ་གི་ཡིན་འདི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནས་ཡང་ཙང་གཅིག་ང་ཚོ་བློ་ཡུལ་ལ་མ་ཤོང་པའི་གནས་ཚུལ་དེ་འདྲ་ཡོད་མ་རེད། ད་ཆ་ཁ་སང་ད་ཕྱི་ཟླ་3་པའི་ཚེས་14་བཀའ་སློབ་འབྱོར་བའི་སྐབས་ལ་ང་ཚོ་གྲོས་ཚོགས་ཚང་མ་ལོག་གི་བློ་ཡུལ་ལ་མ་ཤོང་བའི་གནས་ཚུལ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ཅིག་ལོ་369་ཡས་མས་ཀྱི་ད་ལོ་རྒྱུས་ཀྱི་བྱུང་རིམ་འདི་ཨ་ནི་འགྱུར་བ་བཏང་ཡས་ཀྱི་གནས་ཚུལ་ཆགས་པ་རེད། དེ་ཡང་ཅིག་ག་རེ་ཟེར་དགོས་རེད། བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་རྫོགས་ཀྱི་མངོན་འདོད་ནང་ལ་གནས་ཚུལ་འདི་འདྲ་ཞིག་ཡོད་མ་རེད། ཅིག་གནས་ཚུལ་འདི་འདྲ་ཞིག་ཆགས་ན་བསམ་པའི་གི་ཡོད་མ་རེད། ད་99%་ལས་ལྷག་ཙམ་ཅིག་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་འདི་གས་འདི་མི་མང་གི་སྐུ་ཚབ་རེད། མི་མང་གི་སྐུ་ཚབ་ཀྱིས་མི་མང་གི་མངོན་འདོད་འདི་གཞི་བཙུགས་འཛིན་དགོས་འདི་གནད་འགག་ཆེན་པོ་རེད། དེ་ནས་ཙང་ཨ་ནི་ཅིག་དེ་སྔ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ཀྱི་གནས་སྟངས་དང་ད་ལྟ་ད་ཅིག་འགྱུར་བ་གཏང་དགོས་ཡ་གི་གནས་སྟངས་འདིའི་ཐོག་ནས་བྱས་པས་ན་དཔེ་འཚོ་བའི་ཐོག་ནས་བྱས་པས་ན་གནམ་ས་ཁྱད་པར་དུ་ཆགས་སོང་བསམ་ཡས་བྱུང་། ལགས་སེ། དེ་ནས་བུ་ཆུང་ལགས་ད་ད་ལྟ་གོང་དུ་ང་ཚོ་བཀའ་མོལ་བྱུང་ནས་བྱས་ནས་ད་སྤྱི་འཐུས་ལྷན་ཚོགས་ནས་ད་བཅའ་ཁྲིམས་བསྐྱར་བཅོས་གནང་ཡས་ཀྱི་ལས་རིམ་འཆར་གཞི་མར་གཏན་ལ་ཕབ་ནས་གང་ལྟར་ཅིག་ཡིག་ཆ་འདི་གས་དེ་ག་ལ་གང་འཚམ་ཅིག་ད་སྔོན་འགྲོའི་ཡིག་ཆ་འདི་གས་ག་ལ་གང་འཚམ་མང་ཚོགས་སླེབས་བསྡད་ཡོད་རེད། ད་མང་ཚོགས་ནང་ལ་གལ་སྲིད་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ལ་ཡང་འགྱུར་བ་ཕྱིན་པ་ཡིན་ན་དེའི་ཐོག་ནས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། མ་འོངས་བོད་མིའི་འཐབ་རྩོད་རེད། དེ་འདྲའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བསམ་པའི་ད་དྲི་བ་དང་ཅིག་གླེང་སློང་མང་པོ་ཡོང་གི་ཡོད་རེད། བུ་ཆུང་ལགས་ཀྱིས་དེ་གས་ལ་ཕར་ཅིག་དཔྱད་པ་གནང་བ་ཡིན་ན། གལ་སྲིད་བཅའ་ཁྲིམས་བསྐྱར་བཅོས་བྱུང་བའི་རྗེས་ལ་ཡ་ཅིག་སྐུ་དབང་ལ་འགྱུར་བ་ཕྱིན་པ་ཡིན་ན་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དེ་གས་ལ་ཡ་ད་དེ་མ་ཐག་གི་ལམ་སང་འཕྲལ་དུ་དཀའ་ངལ་ལ་གདོང་ལེན་གནང་དགོས་པའི་གནད་དོན་ག་རེ་ག་རེ་ཞིག་ཡོང་གི་རེད་དགོངས་ཀྱི་ཡོད་ན། ཐོག་མ་ང་ཚོས་འདི་དགོངས་པ་བཞེས་དགོས་མ་རེད། ད་རིང་གི་གནད་དོན་འདིའི་ཐོག་ལ་ཅིག་བཀའ་མོལ་གནང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཁོ་ནའི་གི་ཅིག་ཐོག་ནས་ཅིག་མ་གཟིགས་པ་བྱས་རྒྱ་ཆེ་ཅིག་གཟིགས་གནང་ཐུབ་པ་ཡིན་ན། ཆུང་ཙག་ཐོག་ནས་ང་ཚོར་དཀའ་ངལ་གདོང་ལེན་བྱེད་དགོས་ཡ་དེ་འདྲ་བྱེད་ཀྱི་རེད་བསམ་གྱི་འདུག་རྒྱ་ཆེ་གཟིགས་གནང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་རིང་བཀའ་གནང་བ་འདི་གིས་ད་ལྟའི་ང་ཚོའི་བོད་མིའི་འཐབ་རྩོད་ཀྱི་མ་འོངས་ཀྱི་ཁ་ཕྱོགས་དེ་ལ་ཅིག་བག་ཆགས་བཞག་ཅིག་དང་། དེ་ལས་ཏཱ་ལའི་བླ་མའི་སྒྲིག་འཛུགས་འདི་གི་མ་འོངས་པའི་ད་གནས་སྟངས་འདི་ལ་བག་ཆགས་འདི་ཡོང་སོང་། འདི་འདྲ་ཡིན་དུས་ད་ལྟའི་ཆ་ལ་ང་ཚོས་འཕྲལ་སེལ་གྱི་ངའི་བསམ་པ་ལ་ཅིག་ཆུང་ང་ཚ་ནས་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁོ་ན་ལ་ གདོང་ལེན་བྱེད་དགོས་དཀའ་ངལ་འཕྲལ་ལ་ཕྲན་བུ་ཡོང་སྲིད་ཀྱི་རེད། ད་ད་ལྟ་བཀའ་གནང་བཞིན་པ་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཁོང་ཚོས་གི་ད་ང་ཚོའི་གཞུང་ལ་འབྲེལ་བ་བྱེད་སྟངས་ག་འདྲས་བྱེད་དགོས་རེད། གཞུང་གནས་སྟངས་ག་འདྲས་ཟེར་དགོས་རེད་ཅེས་ད་དེ་ཚོ་ཚང་མ་ཅིག་ཡོད་རེད། ཡིན་པ་ཡིན་ནའི་ངའི་བསམ་པར་འདི་ཚོ་ང་ཚོས་བསམ་བློ་རྒྱ་ཆེ་བཏང་པ་ཡིན་ན། གཙོ་བོ་རྨང་གཞིའི་ཐོག་ལ་ག་རེ་ཞུས་པ་ཡིན་ན་ཏཱ་ལའི་བླ་མའི་སྒྲིག་འཛུགས་དང་བོད་མིའི་བར་ལོ་རྒྱུས་ཀྱི་འབྲེལ་བ་བྱུང་བ་འདི་ལ་དོ་ཕོག་ཁྱོན་ནས་འགྲོ་གི་མ་རེད། དེ་ཡིན་དུས་ད་ལྟའི་ང་ཚོས་དགོངས་པ་བཞེས་སྟངས་འདི་བཞེས་པ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་བཀའ་གནང་པ་དེ་ང་ཚོས་བཟང་ཕྱོགས་ནས་གཟིགས་ཐུབ་ཡ་མང་ང་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ག་ད་ཅིག་གི་མང་ཚོགས་ནང་ལ་བསམ་ཚུལ་དང་བློ་འཚབ་ག་རེ་ཡོད་རེད་ཟེར་ན། ད་ཅིག་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཐུགས་དབང་འགན་དབང་འདི་མ་བཞེས་པ་ཡིན་ན། དེ་ལ་བརྟེན་ནས་གང་ལྟར་ཅིག་གི་དཔེར་ན་རྒྱ་བོད་འབྲེལ་མོལ། དཔེར་ན་བཀའ་བློན་ཁྲི་པས་ཕ་གའི་སྤྱི་འཐུས་གྲོས་ཚོགས་ལ་ཡ་ད་ཅིག་གི་གཏམ་བཤད་གནང་བའི་ནང་ལ་ཡ་དཀའ་ངལ་འཕྲད་སྲིད་པའི་དོན་ཚན་མང་པོ་ཞེ་པོ་ཅིག་མར་ལུང་དྲངས་པའི་ནང་ལ་ཡ། དཔེར་ན་རྒྱ་བོད་འབྲེལ་མོལ་གྱི་བརྒྱུད་རིམ་རེད། དེ་ག་ནང་བཞིན་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་རིགས་ལ་ཡ། ད་ད་ནང་བཞིན་བོད་དོན་ཐོག་ལ་རྒྱབ་སྐྱོར་དང་རྒྱབ་སྐྱོར་ཚོགས་པ་ཚོས་ད་འདྲའི་དཔེ་ཅིག་དཔེ་མཚོན་མང་པོ་ཞེ་པོ་ཅིག་དྲངས་གནང་ཤག་དེ་གས་དེ་ད་ཏན་ཏན་གནས་ཚུལ་འདི་གི་ཐོག་གདོང་ལེན་བྱེད་དགོས་གནད་དོན་ཆགས་སྲིད་པ་རེད། དེ་གདོང་ལེན་དེ་ག་འདྲ་རུ་བྱེད་དགོས། གདོང་ལེན་བྱེད་དགོས་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆགས་ཀྱི་རེད། ཡིན་ནའི་ང་ཚོ་གནས་ཚུལ་དབྱེ་བ་དཔྱད་དགོས་ཀྱི་མེད་འགྲོ། དཔེར་ན་འགའ་ཤས་ཐོག་ལ་ངའི་བསམ་པ་ལ་ད་རྒྱ་ནག་དང་མཉམ་དུ་འབྲེལ་བ་གནང་ཡ་དེ་ན་ད་གནས་སྟངས་འདི་འདྲ་ར་ཡིན་པ་ཡིན་ན། གལ་ཏེ་རྒྱ་ནག་གཞུང་ཐོག་ནས་བོད་པའི་སྒྲིག་འཛུགས་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་མེད་པའི་བོད་པའི་སྒྲིག་འཛུགས་ཅིག་མཉམ་དུ་བཀའ་མོལ་གནང་གི་མེད་པ། འདི་འདྲ་གནས་སྟངས་ཅིག་མིན་ན་ད་འདི་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡིན་མ་ད་ལྟ་ནས་ང་ཚོས་བསམ་བློ་བཏང་དགོས་ཀྱི་རེད། མ་གཞི་སྐུ་མདུན་མཚན་ད་ལྟ་མ་གཡར་པོ་ཞུས་པ་བཟོ་འདྲ་མུ་མཐུད་གནང་པ་ཡིན་ན། མ་འོངས་པ་ཅིག་ལ་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་གཅིག་འདི་རེད་བ། ང་ཚོ་མ་འོངས་པ་ལ་གྲ་སྒྲིག་ག་འདྲས་བྱེད་ཀྱི་ཡིན་པས་ཟེར། མ་འོངས་པ་ལ་ང་ཚོ་དུས་ཚོད་འདི་འདྲ་ཅིག་བཞག་གི་ཡིན་པ་ཉག་ཅིག་རེད། ད་གལ་ཏེ་བོད་ཀྱི་དཀའ་རྙོག་དེ་མ་སེལ་བ་ཡིན་ན། དེ་ད་ལྟ་རང་ནས་ང་ཚོས་ཅིག་གདོང་ལེན་བྱེད་ཐུབ་ཡ། རྒྱ་ནག་ནས་ད་ཅིག་འབྲེལ་བ་གནང་དགོས་ཡག་གི་བཟོ་ཡག་ཆ་རྐྱེན་ང་ཚོ་ག་རེ་ཡོད་དེ་འདྲས་གཟིགས་དགོས་པ་རེད། ད་ག་ནང་བཞིན་གཞན་པ་ན་གནས་ཚུལ་གཞན་པ་དེ་ཚོ་ཕལ་ཆེར་ད་མ་གཞི་རྗེས་ལ་བཀའ་མོལ་ཡོང་གི་རེད། ང་ཚོས་ཀྱི་ཙམ་མ་འོངས་པའི་ཏཱ་ལའི་བླ་མའི་བླ་བྲང་དང་སྒྲིག་འཛུགས་དང་བོད་མིའི་བར་འབྲེལ་བ་དེ་ཐོག་ལ་ད་བཅའ་ཁྲིམས་འགྱུར་བ་ཙམ་མ་རེད། ངའི་བསམ་པ་ལ་ལམ་ལུགས་ཅིག་གསར་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ལགས་སེ། དེ་ནས་པད་མ་འབྱུང་གནས་ལགས། ད་རྣམ་པ་ཚོ་ཕ་གིའི་གྲོས་ཚོགས་ནང་ལ་ཡ་ཏན་ཏན་གནད་དོན་འདི་ཚོའི་ཐོག་ལ་ཡ་གོ་བསྡུར་དང་། ཨ་ནི་ད་ནང་བཞིན་གྲོས་ཚོགས་འཐུས་མི་ནང་ཁུལ་ཕན་ཚུན་ད་གནས་ཚུལ་འདི་འདྲ་ག་རེ་ག་རེ་ཡོང་མ་ཡོང་དང་དེ་འདྲའི་སྐོར་ལ་ཡ་ཏན་ཏན་རྣམ་པ་ཚོ་སྦྱང་བཤད་དང་བཀའ་བསྡུར་གནང་ཡོད་རེད། གྲོས་ཚོགས་འཐུས་མི་ཚོའི་གི་བསམ་བློའི་ནང་ལ་ཡ་ད་ཅིག་གི་གནས་ཚུལ་འདི་བྱུང་བ་ཡིན་ན། ཅིག་བཙན་བྱོལ་བོད་གཞུང་གི་དབུ་ཁྲིད་རེད། ལས་ཀྱི་སྣེ་མོ་གཏོགས་པ་ཚོ་ལ་ཡ་འགན་བཞེས་དགོས་ཡས་དང་གདོང་ལེན་གནང་དགོས་ཡས་ཀྱི་ད་ཅིག་གི་འགྱུར་བའི་གི་རིམ་པ་འགོ་ཚུགས་པ་ད་ག་རེ་ཅིག་ཡོང་ཡས་ལ་ཡ་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་ན། དང་པོ་དེ་ལ་ང་ཚོའི་གི་བསམ་བློ་བཏང་ཡ་ལ་བྱས་པ་ཡིན་ན། ད་ང་ཚོ་འདིར་བཙན་བྱོལ་ལ་གྱར་དགོས་ཡ་འདི་ཆབ་སྲིད་པའི་གི་ཨ་ནི་སྐྱབས་བཅོལ་བ་ཞིག་རེད་ཡོད་རེད། དེ་ནས་ཙང་བོད་དོན་བདེན་མཐའ་གསལ་དགོས་ཀྱི་ཡོད་རེད། བོད་དོན་བདེན་མཐའ་གསལ་ཡ་ལ་རྒྱ་ནག་གཞུང་དང་མཉམ་དུ་གྲོས་བྱས་ནས་གསལ་ཡ་རེད་མ་གཏོགས་པའི་གཞན་དག་ལམ་ཁ་ཡོད་མ་རེད། དེ་ནས་ཙང་རྒྱ་ནག་གཞུང་གིས་ཆ་རྐྱེན་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། ཏཱ་ལའི་བླ་མ་སྐུ་སྒེར་གྱི་གནས་ཚུལ་ཐོག་ནས་ང་ཚོ་སྐད་ཆ་བཤད་ཀྱི་ཡིན་མ་གཏོགས་གཞན་བཤད་ཀྱི་མེད་ཟེར་གྱི་འདུག་ཨ། ད་ཁོ་སྐུ་སྒེར་ཟེར་དེ་ཁོ་རང་གནས་སྟངས་ཅིག་རེད། བཤད་སྟངས་ཅིག་རེད། དེ་ནས་ཙང་ད་ལྟའི་ཆ་ནས་བརྒྱུད་ལམ་འདི་མ་གཏོགས་མེད་པ་ཅིག་ཆགས་ཀྱི་ཡོད་རེད། ད་མ་འོངས་པ་ལ་རྒྱ་ནག་གཞུང་གིས་འདིའི་ཐོག་ལ་འགྱུར་བ་ཞིག་གཏང་གི་རེད་དམ་མ་རེད། འགྱུར་བ་ཞིག་གཏང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་གཞིགས་པའི་གི་ང་ཚོ་འཆར་གཞི་སྒྲིག་ཡ་ཞིག་ཡོད་རེད་གསུངས་འདུག་འགྱུར་བ་གཏང་གི་མེད་པ་ཡིན་ན་ད་ང་ཚོ་ག་འདྲ་ཞིག་རེད། ཕར་ཅིག་འབྲེལ་བ་བྱས་འདི་ང་ཚོས་ཕར་བྱས་པ་ཡིན་ན་ཚུར་ཡ་ལན་མ་བྱས་པ་ཡིན་ན་ཁོ་ལག་པ་གཅིག་གི་འདི་རེད། ལག་པ་གཉིས་མ་གཏོགས་ལག་པ་གཅིག་གིས་འདི་ཡོང་གི་མ་རེད། དེ་མོ་ད་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་ད་ལྟ་ང་རང་ཚོའི་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་ཁོ་དངོས་ཡོད་གནས་ཚུལ་ཁས་ལེན་བྱས་ནའི་རེད་མ་བྱས་ནའི་རེད། གང་ཅི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གཞུང་ཞིག་ཡིན་པ་འདི་ད་གཞིས་བྱེས་གཉིས་ཆར་ལོ་བོད་མི་གི་ཡིད་ཆེས་བྱེད་ས་འདི་རེད། རེ་བ་བཅོལ་ས་འདི་རེད་དེ་རེད། ད་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པ་ཡིན་ན་ཨ་ནི་ད་བཙན་བྱོལ་ནང་ལ་རེད། འདི་ནང་བཞིན་ད་མང་ང་འདི་བོད་ནང་ལ་ཡོད་རེད། ཁོང་རྣམ་པའི་གི་ཨ་ནི་དགོངས་པ་བཞེས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་རེད་དམ་མ་རེད། ཐེབས་པ་ཡིན་ན་ཨ་ནི་འདིའི་ཐོག་ལ་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་རེད། དེ་དེ་བཞིན་གྱི་ད་ང་རང་ཚོ་ཅིག་ད་ལྟ་ཕྱི་རྒྱལ་ཁག་ལ་ད་ང་རང་ཚོ་སྐུ་ཚབ་དོན་གཅོད་ཁག་མང་པོ་ཞིག་ཡོད་རེད། འདི་གས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལབ་ཡིན་ན་ཨ་ནི་རྒྱལ་ཁབ་གང་དང་གང་ལ་ཡོད་པའི་གི་སྐུ་ཚབ་འདི་གས་ལ་ཆེ་མཐོང་དང་ད་ལྟའི་གི་ཅིག་བརྩི་བཀུར་ལ་སོགས་པ་འདི་གས་ཡོང་གི་རེད་དམ་མ་རེད། ཡོང་བ་ཡིན་ན་འགྲིག་གི་རེད་དེ། མ་ཡོང་བ་ཡིན་ན་ཨ་ནི་དེ་ལ་ང་ཚོ་ག་འདྲ་བྱེད་དགོས་ཀྱི་རེད་ལ་སོགས་པ་ད་དེ་འདྲའི་གི་དྲི་བ་མང་པོ་ཅིག་ང་ཚོ་རང་བཞིན་གྱི་འཆར་ཡོང་ཡ་གི་གནས་ཚུལ་ཆགས་ཀྱི་རེད། ད་ཡིན་ནའི་གདོང་ལེན་བྱེད་ཡ་གི་འགན་འདི་ད་ང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱིས་ད་མ་བྱེད་ཀ་མེད་རེད། རྒྱལ་བ་རིན་པོ་ཆེ་གིས་ད་གསལ་པོ་བཀའ་གནང་ཚར་བ་རེད། ཁོ་ཕྱི་ལོ་1642་ནས་དབུ་ཚུགས་པའི་བོད་གཞུང་དགའ་ལྡན་ཕོ་བྲང་འདི་ཨ་ནི་ཅིག་ཆབ་སྲིད་ཀྱི་ཐུགས་འགན་བཞེས་སྒོ་རྒྱག་ཡས་ད་མཚམས་བཞག་ཡས་ཀྱི་འགན་དབང་འདི་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ལ་མ་གཏོགས་གཞན་སུ་ལ་ཡོད་མ་རེད། ཐུགས་ཐག་གཙང་མ་བཅད་ཡིན། བཀའ་ཕེབས་ཚར་དུས་ཙམ་པ་ད་འདིའི་རྗེས་འབྲེལ་གྱི་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་འདི་ད་ང་ཚོ་ཚང་མ་ལོ་ཅིག་དཀའ་ངལ་འཕྲད་ཀྱི་རེད། དེ་ལ་ཤེས་པའི་གི་གདོང་ལེན་བྱེད་མ་གནང་ན་ཨ་ནི་བྱས་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག་ལགས་སེ། འདི་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ལས་བྱ་ཚོགས་ཆུང་ཅིག་འདུག་བྱས་ཟུར་འཛུགས་གནང་བའི་ཐོག་ནས་ཨ་ནི་གྲོས་འཆར་ཚོགས་ཆུང་འདི་གི་སྙན་ཐོ་ཕུལ་བའི་ཟུར་ཙང་གཉིས་པའི་ནང་ལ་ཡ་ད་བཅའ་ཁྲིམས་བསྐྱར་བཅོས་གནང་སྐབས་བཅའ་ཁྲིམས་ནང་དོན་དོན་ཚན་དང་པོ་གསར་འཇུག་གནང་དགོས་པའི་དགོངས་འཆར་གནང་བའི་ནང་ལ་ཡ་དོན་ཚན་བཞི་ཡོད་པ་དེ་ད་ཟུར་ཙང་ནང་གི་ཡིག་ཆ་ནས་ཟུར་འདོན་ཞུས་པ་དེ་ཨ་ལས་རྣམ་པ་ཚོ་ལ་ཡ་ཅིག་སྙན་སྒྲོན་ཞུ་གི་དེ་ཅིག་གསན་རོགས་གནང་། དོན་ཚན་དང་པོ་དེ་བོད་མི་རིགས་ཀྱི་མགོན་སྐྱབས་དང་མཚོན་རྟགས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་མི་བཅས་དགོངས་དག་འདིར་བཞག་བོད་མི་རིགས་ཀྱི་བདེན་དོན་དང་བསམ་སྤྱོད་ཡར་རྒྱས། ཆོས་དང་ལེགས་བྱང་རིག་གནས་བཅས་ཀྱི་སྲུང་སྐྱོབ་དང་དར་སྤེལ། བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱིས་མཚོན་བོད་མི་མང་དང་མི་རིགས་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ལམ་སྟོན་ཐབས་ལམ་བཅས། དེ་ནས་བོད་མི་རིགས་དང་བསྟན་སྲིད་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་ལ་གསུང་འཕྲིན་དང་བཀའ་ཤག་ལ་ལམ་སྟོན། དམིགས་བསལ་ཚོགས་ཆེན་བསྡུ་སྐོང་མང་མོས་ཐག་གཅོད་འོས་བསྡུ་དགོས་པའི་ལམ་སྟོན་གནང་རྒྱུ། ཡེ་ཤེས་དབྱིངས་དཔྱད་ཀྱིས་བོད་ཀྱི་རྩ་དོན་སྒྲུབ་སླད་སྤྱི་བཏང་དང་དམིགས་བསལ་གྱི་སྐུ་ཚབ་ཁག་གཏན་འཇགས་སམ། དུས་ཡུན་རྒྱས་བཅད་ཀྱིས་བསྐོ་གཞག་གནང་རྒྱུ་དང་སྐུ་ཚབ་རྣམ་པ་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་བྱ་བར་འགན་མཉམ་འཁྱེར་བྱེད་ཆོག་པ། དེ་ནས་བཞི་པ་དེ་བཙན་བྱོལ་སྒྲིག་འཛུགས་དང་ཨ་ནི་བོད་མི་མང་གི་མགྲིན་ཚབ་པའི་ངོ་བོར་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་རིགས་མཇལ་འཕྲད་གནང་རྒྱུ་བཅས་ད་ཅིག་རྩ་ཁྲིམས་ཁ་སོ་ད་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་ལས་འཆར་ཚོགས་ཆུང་གིས་ཕུལ་བའི་དེ་དོན་ཚན་འདི་རེད། བྱས་ཙང་ག་ད་དང་པོ་དེ་ངས་གཅིག་ལ་ཡ་འདི་བཀའ་འདྲི་ཞུ་འདོད་བྱུང་། པད་མ་འབྱུང་གནས་ལགས་ད་ད་རེས་ཀྱི་ད་ཟུར་ཙང་ཡིག་ཆ་འདིའི་ནང་གི་ནང་དོན་འདི་ཚོ་གི་དཔེར་ན་བཅའ་ཁྲིམས་དོན་ཚན་ད་འགྱུར་བ་ཆེ་ཤོས་འདི་བཅའ་ཁྲིམས་དོན་ཚན་19་པ་འདི་ད་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡ་དཔེར་ན་བཅའ་ཁྲིམས་དོན་ཚན་19་པ་འདིའི་ནང་ལ་ཡ་ད་ཅིག་གཞུང་གི་འགན་དབང་འདི་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་དབང་ནས་ད་བཀའ་བློན་ཁྲི་པ་ལ་རྩིས་སྤྲོད་གནང་རྒྱུ་གི་ད་ལས་རིམ་ཅིག་མར་བཀོད་ཡོང་དུས་ཙང་ནས། དེའི་ནང་ལ་ཡ་ད་ཅིག་གང་ལྟར་ཅིག་གི་བཀའ་བློན་ཁྲི་པས་སྤྱི་འཐུས་ལྷན་ཚོགས་ལ་ཡ་ད་དཔེར་ན་ལན་འདེབས་དང་ཨ་ནི་ག་རེ་ཟེར་དགོས་རེད། རྩིས་རྒྱག་གནང་དགོས་ཡ་དང་འགན་འཁུར་བཞེས་དགོས་དང་དེ་འདྲའི་གི་ད་ཅིག་གི་དེ་སྔའི་ལམ་ལུགས་ནང་ལ་ཡ་འགྲོ་སྟངས་དེ་འདྲ་ཡོད་ཙང་ནས་གནས་སྟངས་འདི་གས་འདི་ག་འདྲར་ཆགས་ཀྱི་རེད། ད་ལྟ་གལ་སྲིད་བསྐྱར་བཅོས་གནང་པ་ཡིན་ན་འདི་གས་འདི་མ་འོངས་པ་ལ་ཡ་དཀའ་ངལ་དང་དེ་གདོང་ལེན་གནང་དགོས་ཡ་དང་དེ་འདྲའི་ག་འདྲ་ཆགས་ཀྱི་རེད་དགོངས་ཀྱི་འདུག་ནའོ། ད་ལྟ་བཅའ་ཁྲིམས་དོན་ཚན་19་པའི་ནང་ལ་ད་དོན་གནད་འདྲ་བོ་བྱས་པ་ཡིན་ན་གཉིས་ཡོད་རེད། དང་པོ་འདི་སྐྱབས་མགོན་རིན་པོ་ཆེ་གཞུང་གི་འགན་འཛིན་ཡིན་པའི་ཆ་ནས་ཨ་ནི་སྐུ་དབང་ཁྱབ་བསྒྱུར་བྱེད་ཡག་གི་ལམ་ཁ་ཅིག་གསུངས་ཡོད་རེད། དེ་ནས་གཉིས་པ་དེ་ལ་ཁྱད་པར་དུ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་། ད་ལྟའི་ཆ་ལ་ད་ལྟའི་གནས་སྟངས་འདྲ་བོ་བྱས་ན་ད་བཀའ་ཕེབས་ཡ་བྱས་ན་ད་གཞུང་གི་དབུ་ཁྲིད་ཡིན་པའི་ཆ་ནས་ད་སྐུ་དབང་ཡོངས་རྫོགས་དེ་བཀའ་བློན་ཁྲི་པས་ཀྱིས་གནང་དགོས་ཀྱི་གནས་ཚུལ་ཅིག་ཆགས་ཀྱི་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ད་མཚན་གནས་རྗེས་འབྲེལ་གྱི་སྐུ་དབང་གང་དང་གང་ཡོད་པ་འདི་གས་འདི་འོས་བསྡུ་བྱས་པའི་གི་ཨ་ནི་མི་ཚོར་ད་དབང་ཆ་ཆ་བགོས་གནང་དགོས་ཀྱི་ཡོད་ནའི་རེད། ག་རེ་གནང་དགོས་ཀྱི་ཡོད་ནའི་ཁོ་ད་བཅའ་ཁྲིམས་བསྐྱར་བཅོས་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་ཨ་ནི་སྐུ་དབང་ག་འདྲ་ག་འདྲ་འདི་ག་བ་ག་བ་སུ་སུ་ལ་འདི་བྱེད་དགོས་འདུག་ཡང་ན་ད་ལྟ་ད་གཙོ་བོ་འདི་འདི་རེད། ཁ་སང་ང་འདི་ལས་འཆར་ཚོགས་ཆུང་གི་ཅིག་རགས་ཟིན་བཀོད་པ་གཞིར་བཟུང་བྱས་ནས་ཕེབས་ཀྱི་རེད་དང་ཡང་ན་དེ་མ་ཡིན་པའི་གནད་དོན་གཞན་དག་ཅིག་ཐོག་ནས་ཕེབས་ཀྱི་རེད། འདི་གི་འདི་ཕེབས་པ་ཡིན་ན་ད་རགས་ཟིན་ཚོགས་ཆུང་ང་ག་སོ་ད་ལྟ་ལས་འཆར་ཚོགས་ཆུང་བཀོད་པ་འདི་ཡིན་ནའི་རེད། ཡང་ན་འདི་མ་ཡིན་པའི་གཞན་དག་ཅིག་ཡིན་པ་ཡིན་ནའི་རེད། འདི་གི་འདི་མང་གཙོའི་ལམ་ལུགས་དང་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་ང་རང་ཚོ་ལ་དཀའ་ངལ་ད་ལྟ་འཕྲད་སྲིད་པ་དང་འཕྲད་ཉེ་བ་གང་དང་གང་འདུག་འདི་གས་འདི་སེལ་ཐུབ་ས་རེད་དང་མ་རེད། འདི་གས་འདི་ད་བསམ་གཞིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ལགས་སེ། དེ་ནས་བུ་ཆུང་ལགས་ད་ལྟ་གོང་དུ་ཅིག་གི་ལས་འཆར་ཚོགས་ཆུང་གིས་ད་ཅིག་སྤྱི་འཐུས་གྲོས་ཚོགས་ཕུལ་བའི་གི་ཟུར་ཙང་གཉིས་པ་འདིའི་ནང་གི་ད་དོན་ཚན་བཞི་ད་འདི་བཅའ་ཁྲིམས་ཀྱི་ལེའུ་དང་པོ་གསར་འཇུག་གནང་ཡས་ཀྱི་གནད་དོན་རེད། གནད་དོན་དོན་ཚན་བཞི་པོ་འདི་གི་ད་ལྟ་གོང་དུ་ཅིག་པད་མ་འབྱུང་གནས་ལགས་གསུངས་པའི་གི་མ་འོངས་པ་ལ་དཀའ་ངལ་འཕྲད་སྲིད་པའི་གི་གནད་དོན་རེད། ད་ག་ནང་བཞིན་བུ་ཆུང་ལགས་ཀྱི་ད་དགོངས་པ་ལ་ཡོད་པའི་དཀའ་ངལ་འཕྲད་སྲིད་པའི་གནད་དོན་འདི་གས་དེ་སེལ་ཐུབ་ཡས་ཀྱི་ཐབས་ལམ་ཅིག་དང་ནུས་པ་ཡོད་པ་ཅིག་བུ་ཆུང་ལགས་གཟིགས་ཀྱི་འདུག་དེ་རྨང་གཞི་ཅིག་ཡོད་རེད། ད་ཡིན་པས་ན་ངས་ག་རེ་བསམ་གྱི་འདུག་ཟེར་ན་ད་ལྟའི་ད་ཁོང་རྣམ་པ་ཚོ་གིས་བཟོས་བཞག་པའི་ཟིན་བྲིས་འདི་ཡིན་པ་ཡིན་ནའི། སྤྱི་ཡོངས་དགོངས་པ་བཞེས་ཕྱོགས་ཐོག་ནས་ང་ཚོས་ཀྱི་ཁག་གཉིས་བཞེས་དགོས་ཀྱི་འདུག་གཅིག་དེ་རྒྱལ་བ་རིན་པོ་ཆེ་མ་འོངས་པའི་ད་ཕྱག་ལས་གནང་ཕྱོགས་དེ་ག་རེ་ཡིན་མེད་དེ། འདིའི་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་མེད་དེ་ཏོག་ཙམ་ཚོད་དཔག་གནང་ཐུབ་པ་ཡིན་ན། དེ་ལ་དཔག་པའི་ང་ཚོས་ཀྱི་ཁ་ཡོད་ལག་ཡོད་ལག་ལེན་བསྟར་ཐུབ་ཡག་གི་ཡིག་ཆ་ཅིག་འདི་ན་བཞག་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། ད་ལྟའི་རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་ད་ངས་ཅིག་ང་རང་གིས་ཅིག་མཐོང་ཐུབ་ཡ་ལ་ག་རེ་ཞུས་པ་ཡིན་ན། གནས་ཚུལ་ད་ལྟའི་གི་ཉིན་རེ་ཉིན་རེ་གི་འཛིན་སྐྱོང་གི་འགྲོ་ལུགས་ཀྱི་འདི་ཚོ་ཚང་མ་ལ་ཅིག་སྲིད་དབང་རྩིས་སྤྲོད་གནང་བ་དང་རྒྱ་ཆེའི་གནད་དོན་ཐོག་ལ་དགོངས་པ་བཞེས་གནང་གི་ཡིན་པ་འདི་ཅིག་གསལ་པོ་འདུག་འདི་འདྲ་ཡིན་དུས་ད་ལྟའི་འདིའི་ནང་ལ་ཡིན་པས་ན་ངའི་བསམ་པ་ལ་དོན་ཚན་དང་པོ་འདི་སོགས་རེ་ཡིན་པས་ན་ད་ཁོ་ཕལ་ཆེར་སྤྱི་ཡོངས་ཚུད་འདུག་པ། དེ་མིན་པ་དེ་ཚོ་དངོས་གནས་ཀྱང་གནས་ཚུལ་ཆུང་ཙག་རེ། རྒྱལ་བ་རིན་པོ་ཆེའི་སྐུ་དབང་ཆུང་ཙག་ཆུང་ཙག་རེ་རེ་ཚང་མ་འདི་ན་དཔེར་ན་གསུང་བཤད་གནང་དགོས་ཀྱི་ཡོད་ཟེར་ཡ། ཕྱི་རྒྱལ་སྐུ་མགྲོན་མཇལ་གནང་དགོས་ཀྱི་ཡོད་ཟེར་ཡ་དེ་ཅིག་མི་དགོས་ཡ་ཅིག་རེད་ཤག་འདི་གང་ཡིན་ཞུས་པས་ན་འདི་གི་རྒྱལ་བ་རིན་པོ་ཆེ་ཟེར་ན་ང་ཚོས་ཅིག་གཙོ་བོ་ཅིག་ག་རེ་ཐུགས་འགན་བཞེས་དགོས་ཞུས་པས་ན། དེ་སྔ་ཡིན་ན་བོད་པའི་དབུ་ཁྲིད་ཙམ་རེད། ད་དེང་སང་རྒྱལ་སྤྱིའི་གི་དབུ་ཁྲིད་ཅིག་ཆགས་ཡོད་རེད། ད་ག་ནང་བཞིན་མ་འོངས་པ་ལ་ནས་རྒྱལ་སྤྱིའི་དབུ་ཁྲིད་ཀྱི་འདིའི་གི་ངོ་བོ་དེ་ཤུགས་ཆེ་རུ་འགྲོ་ཡ་གི་འདི་ཡིན་དུས། འདི་འདྲས་ཅིག་དགོངས་པ་བཞེས་བྱས་ང་ཚོས་འདི་ནང་ལ་བཅའ་ཁྲིམས་བསྐྱར་བཅོས་གནང་པའི་སྐབས་ལ་འདི་གཟིགས་དགོས་ཀྱི་འདུག་བསམ་གྱི་འདུག་དེ་ནས་པད་མ་འབྱུང་གནས་ལགས། ད་ད་ལྟ་གོང་དུ་ཞུས་པའི་དོན་ཚན་བཞིའི་ནང་ལས་ད་ལྟ་གོང་དུ་བུ་ཆུང་ལགས་སོགས་ནས་བྱས་ནས་ད་དོན་ཚན་རིགས་གཅིག་དེ་ད་དགོས་མཁོ་དང་འཚམ་པའི་ཐོག་ནས་འདི་ནང་ལ་ཡ་སླེབས། ད་བཅའ་ཁྲིམས་ནང་ལ་སླེབས་དགོས་ཡ་ཅིག་ཡོད་རེད། ཡིན་ན་ཡང་གཅིག་བཅའ་ཁྲིམས་ཟེར་དེ་ནང་ལ་ད་གཅིག་ད་ལྟ་བུ་ཆུང་ལགས་ཁོང་ཚོ་གསུངས་ནང་བཞིན་རེ་རེ་བཞིན་ཇི་མ་ཇི་བཞིན་གསལ་དགོས་ཡ་དེ་ཡང་གཅིག་བྱས་ན་དགོས་ཀྱི་ཡོད་ནི་མེད་ན་བསམ་པའི་འདི་བགྲོ་གླེང་གི་གནད་དོན་ཆགས་བསྡད་དུས་ཙང་ནས་གཅིག་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་འདི་སྐོར་བགྲོ་གླེང་གནང་བ་འདི་ལ་ཡང་མོས་མཐུན་བརྒྱ་ཆ་100་ཐམ་པ་གནང་བ་རེད། ད་ག་ནང་བཞིན་རྣམ་པ་ཚོ་ད་ད་ལྟ་ཅིག་པད་མ་འབྱུང་གནས་ཡིན་ན་ཅིག་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ནང་ཡོད་དུས་ཙང་ནས་ཡིག་ཆ་ད་ག་རང་མུ་མཐུད་ནས་ད་ག་རང་རྗེས་མ་དཔེར་ན་ད་དམིགས་བསལ་ཚོགས་ཆེན་དང་ག་སོགས་གཞུང་མང་ཚོགས་ཆེན་ཚོགས་པའི་སྐབས་ལ་ཡང་བགྲོ་གླེང་གནང་ཡའི་གནད་དོན་ནང་ལ་འདི་གས་འདི་རང་འཇགས་སླེབས་ཀྱི་རེད། དེ་ལ་ཡང་ཅིག་སྣོན་འཕྲི་སྤོ་གཅོག་དང་འགྱུར་བ་དེ་འདྲ་ཡོང་སྲིད་ཀྱི་རེད། རྣམ་པ་ཚོ་འདི་ཐོག་ལ་ག་འདྲ་རེ་ཅིག་གནས་བསྡད་ཀྱི་རེད་དགོངས་ཀྱི་ཡོད་ན། གནང་སོང་ལགས། འདི་གཞི་རིམ་གྱི་སྒྲོམ་གཞི་འདི་འདི་འདྲའི་རེ་ཞིག་ལྷག་གི་རེད་གསུངས་འདུག་ཡིན། འདི་ནང་གི་ནང་དོན་མང་པོ་ཞིག་ལ་འགྱུར་བ་ཐེབས་མ་སྲིད་པ་གང་ཡང་མ་རེད། ཚིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་འགྱུར་བ་ཐེབས་མ་སྲིད་པ་གང་ཡང་མ་རེད། དཔེར་ན་ད་ལྟ་འདྲ་བོ་ཆ་མཚོན་པས་ན་ང་ཚོ་ད་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཟིན་བྲིས་གཅིག་བྱས། ཨ་ནི་འདི་ནས་ཟིན་བྲིས་ལ་གོ་བསྡུར་གནང་ནས་ད་ད་ལྟ་བར་དུ་རགས་ཟིན་བཞི་ལྔ་ཆགས་ཡོང་གི་ཡོད་རེད། ཨ་ནི་འདི་མ་ཡིན་པའི་ཟིན་བྲིས་དེ་འདྲའི་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཉི་མ་ཉི་མ་ལ་གོ་བསྡུར་སྦྱང་བཤད་བྱས། ཨ་ནི་ཅིག་རྒྱལ་སྤྱིའི་ཁྲིམས་ལུགས་རེད། ཨ་ནི་ཅིག་དེ་འདྲའི་ཐོག་ལ་མཁས་དབང་དེ་ཚོ་ལ་བཀའ་སློབ་ལམ་སྟོན་ཞུས་འདུག་ཞུ་དུས་ཙམ་པ། མང་པོ་ཅིག་ལ་གཞི་རིམ་གྱི་སྒྲོམ་གཞི་ད་ག་ལྷག་གི་རེད་དེ། འགྱུར་བ་ག་ལ་གང་འཚམ་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་ད་ལྟ་དཔེར་ན་གསུང་འཕྲིན་དང་གསུང་བཤད་སྩལ་ཟེར་འདི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་དང་གཞུང་གི་དབུ་ཁྲིད་ཡིན་པའི་ཆ་ནས་ཞུ་གི་ཡོད་མ་རེད། ད་ལྟ་སྔོན་ལ་བུ་ཆུང་ལགས་གསུངས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ད་འཛམ་བུ་གླིང་ཡོངས་རྫོགས་ཀྱི་ད་ཅིག་ལམ་སྟོན་ཞུ་སའི་དབུ་ཁྲིད་དེ་འདྲ་ཞིག་ཆགས་བསྡད་ཡོད་དུས་ཙམ་པ། འདི་ནང་ལ་ང་ཚོ་བོད་པ་ཚོས་རྟོགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་བོད་མི་མང་ཟེར་ནས་རེད། བོད་མི་ཞིག་རེད་བསྡད་ཡོད་རེད། དེ་ཙང་ང་ཚོས་ཀྱི་བཀའ་སློབ་ལམ་སྟོན་ཞུ་ཡས་ཀྱི་ད་གཞི་རྩ་ངོ་མ་ཅིག་ཆགས་བསྡད་ཡོད་རེད། གཙོ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་ཀྱི་མ་ཤེས་མ་ནུས་མ་ཐུབ་པ་ག་རེ་ཡོད་པ་ཡིན་ནའི་ཁོ་དེ་འདྲ་ཅིག་ཞུ་སའི་གི་ལམ་ཁ་འཚོལ་བ་རེད། ལགས་སེ། དེ་ནས་ཁ་སང་ཕྱི་ཟླ་3་པའི་ཚེས་19་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གསུང་ཆོས་ར་བའི་ནང་ལ་ཡ་ཨ་ནི་སྐྱེས་རབས་ཀྱི་གསུང་ཆོས་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་གནང་རྒྱུའི་དགོངས་བཞེད་སྐོར་ལ་ཡ་བཀའ་སློབ་གནང་བ་དེ་ནང་ནས་ཟུར་འདོན་ཞུས་པ་ཞིག་རྣམ་པ་ཚོ་ལ་ཨ་ལ་ཅིག་སྙན་སྒྲོན་ཞུ་གི། དེ་ཅིག་གཟིགས་རོགས་གནང་། ད་ད་ཆ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་ཅིག་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས། རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14་པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14་པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་ སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ང་ཚོ་ནམ་རྒྱུན་ཚོགས་འདུ་འདི་ཚོགས་པའི་ཁ་ཐུག་ལ་ཡ་ཚོགས་འདུ་གྲོལ། ཚོགས་འདུའི་གཞུག་གུ་རུ་དེ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་ཡིན་ཟེར་གྱི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་རྒྱལ་དབང་ལྔ་པ་ནས་མར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནས་ད་ལོ་400་ལྷག་ཙམ་ཕྱིན་པ་དེ་ད་རྒྱལ་ཁའི་ངང་ནས་མཚམས་བཞག་བྱུང་ན་གཟི་བརྗིད་རེད་པ། ཨོ། ངའི་བསམ་ཚུལ་དེ་རེད། ད་ཡང་དགའ་ལྡན་ཕོ་བྲང་བསྡུ་གསོག་བརྒྱབ་པ་ཡིན་མ་རེད། དགའ་ལྡན་ཕོ་བྲང་ཡང་ང་རའི་བླ་བྲང་དུ་ཆགས་བསྡད་ཡོད་རེད། བྱས་ཙང་། ང་བསྡད་པའི་རིང་དེ་ལ་ཡང་བླ་བྲང་ཆུང་ཆུང་རུ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དགའ་ལྡན་ཕོ་བྲང་མུ་མཐུད་བསྡད་ཀྱི་རེད། ཤེས་སོང་ཨ། དགའ་ལྡན་ཕོ་བྲང་གི་ཆབ་སྲིད་འགན་དབང་དེ་བཞག་པ་རེད་མ་གཏོགས་དགའ་ལྡན་ཕོ་བྲང་བསྡད་དེ་ཡོད་རེད། ད་དུང་གཅིག་དཔེར་ན་ད་ཨ་མདའ་ར་ད་གྲ་ལ་ཁེ་ཡོད་མ་ལོ་གཅིག་20་30་རྗེས་ལ་ངའི་མི་ཚེ་མཐའ་རུ་སླེབས་པ་ཡིན་ན། དེའི་ཚེ་དེའི་དུས་ལ་ཡ་བོད་པ་གཙོ་བོར་གྱུར་པའི་རྒྱལ་དབང་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་མཁན་གྱི་ད་ནང་པའི་ཡུལ་སྡེ་ཁག་ཚོས་རྒྱལ་དབང་མུ་མཐུད་ནས་དགོས་ཀྱི་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་བསྡད་བསྡད་ཡོད་རེད། མུ་མཐུད་ནས་སྐུ་ཕྲེང་15་པ་དང་16་པ་དང་17་པ་བྱས་ནས་མུ་མཐུད་ནས་ཡོང་ཐུབ་ཀྱི་རེད། ཤེས་སོང་ཨ། དེ་བརྟན་པོ་ཞེ་པོ་ཆགས་པ་རེད། ཆབ་སྲིད་འཕོ་འགྱུར་ཡོང་གི་རེད། དགའ་ལྡན་ཕོ་བྲང་རྒྱལ་དབང་གཉིས་པ་གསུམ་པ་བཞི་པ་དེ་ཚོའི་ཁ་ཐུག་ནང་བཞིན་བྱས་ནས་ཁོ་རང་ཆོས་ཕྱོགས་ཀྱི་ཐོག་ནས་དབུ་ཁྲིད་ཡ་གཅིག་གི་གཙང་མ་ཆགས་པ་ཡིན་ན་དེ་དགེ་མཚན་ཞེ་དྲག་ཡོད་རེད། མ་འོངས་པ་ལ་ཡིན་ནའི་ད་འདི་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་དགེ་མཚན་ཞེ་དྲག་ཡོད། ཁ་སང་འདི་ནི་སྤྱི་འཐུས་ལ་མར་སྤྲད་བཞག་པའི་ཡི་གེ་དེ་ནང་ལ་ཡ་དགའ་ལྡན་ཕོ་བྲང་ཟེར་ཡག་གི་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡག་ཚིག་འདི་ཡང་ད་བསྒྱུར་བཅོས་བཏང་དགོས་ཆགས་ཀྱི་རེད་ཟེར་ཡག་འདི་དགའ་ལྡན་ཕོ་བྲང་བསྡུ་གསོག་རྒྱག་ཡག་སྐད་ཆ་མེད། དགའ་ལྡན་ཕོ་བྲང་བསྡད་བསྡད་ཀྱི་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་འགན་དབང་འཁྱེར་བྱས་ཨ་ནི། ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་སྒྲིག་འཛུགས་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ལབ་པ་ཡིན་ན་དེ་འགྲིག་ཡོད་མ་རེད། དེ་ཕར་བསྡུ་གསོག་རྒྱབ། ད་ང་ཚོ་དམངས་གཙོའི་གཞུང་ཆགས་བསྡད་ཡོད་རེད། རེད་པ། པད་མ་འབྱུང་གནས་ལགས། ད་གོང་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་སྐྱེས་རབས་གསུང་ཆོས་སྒང་ལ་བཀའ་སློབ་གནང་བ་འདིའི་ནང་གི་ད་ཐོག་ལས་སོ་སོའི་གི་ཅིག་གོ་བ་ལེན་ཕྱོགས་རབ་བྱས་པ་ཡིན་ན་ཕལ་ཆེར་ད་ག་ད་དགའ་ལྡན་ཕོ་བྲང་པའི་གཞུང་འདི་མེད་པ་བཟོས་ནས་བཙན་བྱོལ་གཞུང་གི་ད་འཛིན་སྐྱོང་རེད། ཨ་ནི་བཙན་བྱོལ་སྒྲིག་འཛུགས་ཟེར་ནས་འདིའི་འགོ་ཁྲིད་ཀྱི་འགན་དབང་དེ་ད་མི་མང་གི་འོས་འདེམས་བྱས་པའི་བཀའ་བློན་ཁྲི་པའི་གི་ད་ལ་ད་རྩིས་སྤྲོད་གནང་དགོས་ཡས་ཀྱི་གནད་དོན་ཅིག་ཕལ་ཆེར་གོ་བསྡད་ཀྱི་འདུག་འདིའི་བརྒྱུད་ནས་ད་ཕལ་ཆེར་རྣམ་པ་ཚོ་ད་བཅའ་ཁྲིམས་ཅིག་བསྐྱར་བཅོས་ཟིན་བྲིས་གནང་མཁན་ཚོ་ཡིན་ནའི་གཙོ་བོ་འགྱུར་བ་ཆེ་ཤོས་འགྲོ་ས་འདི་ད་ལྟའི་བཅའ་ཁྲིམས་ཀྱི་དོན་ཚན་19་པ་འདིའི་ནང་གི་ད་ནང་དོན་འདི་གས་འདི་ལ་ཡ་འགྱུར་བ་འགྲོ་དུས་ཙ་ནས་ད་དེའི་གི་ཐོག་ནས་ད་ཁོ་འདི་ཙམ་མ་ཡིན་པ་ཡང་ཅིག་སྤྱི་འཐུས་རྣམ་པ་ཚོའི་གི་ད་ད་རེས་འགྱུར་བ་འདིའི་ཐོག་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་ཁོ་རང་ལ་ཡ་ཅིག་འགྱུར་བ་དང་ད་ལྟའི་གི་ངོ་བོ་དང་གཞུང་གི་ད་འགྲོ་སྟངས་དང་འགྲོ་ལུགས་དང་འདི་གས་ལ་ཡ་འགྱུར་བ་འགྲོ་དགོས་ཆགས་ཡ་ལ་རྣམ་པ་ཚོས་ཚོད་དཔག་གནང་གི་ཡོད་པ་ཡིན་ན། ཡང་ཁོ་ད་ལྟ་བཅའ་ཁྲིམས་ད་ལྟ་ཅིག་རགས་ཟིན་གནང་བ་འདིའི་ནང་ནས་དོན་ཚན་19་པ་གཙོ་བོ་དེ་ལ་ཡ་འགྱུར་བ་འགྲོ་ཡ་ཅིག་དགོངས་པ་བཞེས་གནང་གི་འདུག་ག་འདྲ་ཡིན་ན། ང་ཚོ་ད་ལྟ་དེ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་ཚོགས་ཆུང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེའི་གསུང་འཕྲིན་གནང་བཞག་པའི་གི་རྗེས་འབྲེལ་གྱི་ད་འགྱུར་བ་ག་རེ་བཏང་དགོས་རེད། འདི་མ་གཏོགས་པའི་གཞན་དག་ང་ཚོའི་གི་ལས་འགན་མ་རེད་བསམ་གྱི་ཡོད་རེད། དེ་ནས་ད་གསུང་འཕྲིན་རྗེས་འབྲེལ་གྱི་ད་གཙོ་བོ་འདི་བཅའ་ཁྲིམས་དོན་ཚན་19་འདི་རེད། འདི་ནས་བཅའ་ཁྲིམས་དོན་ཚན་31་ནས་35་བར་འདི་ད་ཆ་ཚང་ཕྱིར་བསྡུ་མ་བྱེད་ཀ་མེད་ཆགས་འགྲོ་གི་ཡོད་རེད། འདིའི་གནས་ཚུལ་བཤད། འདི་མ་ཡིན་པའི་19་དང་རྗེས་འབྲེལ་གྱི་ད་ག་རེ་ག་རེ་འདུག་ད་ཅིག་དོན་ཚན་ང་30་སོ་གྲངས་ཤིག་ཡོད་རེད། འོ་འདི་གས་འདི་ཆ་ཚང་ལོ་ད་འགྱུར་བ་བཏང་དགོས་ཀྱི་གནས་ཚུལ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ནས་བུ་ཆུང་ལགས་ད་རིགས་གཅིག་གི་བསམ་ཚུལ་ནང་ལ་ཡ་དཔེར་ན་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ད་ལེ་ཚན་འདི་འགོ་ཚུགས་པའི་གི་བརྒྱུད་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་སྒྲོམ་གཞི་ཁོ་རང་ལ་ཡ་དཔེར་ན་ད་ད་ལྟ་རིགས་གཅིག་གི་བསམ་ཚུལ་ནང་ལ་ཡིན་ན་རྒྱ་གར་དང་ཨ་ནི་དབྱིན་ཇི་ལུང་པ་ཨ་ད་ནང་བཞིན་ག་རེ་ཟེར་དགོས་རེད། ཨ་རི་ལུང་དང་དེ་ཚོའི་གི་ད་གཞུང་གི་འགྲོ་སྟངས་ནང་བཞིན་བྱས་ནས། རྒྱལ་ཁབ་ཀྱི་འགོ་ཁྲིད་ད་དུ་བ་ཡིན་ན་རྒྱལ་ཁབ་འགོ་ཁྲིད་དང་གཞུང་གི་འགོ་ཁྲིད་བཅས་ལོགས་ཀ་དབྱེ་བ་བྱས་ནས་ཁོ་གསལ་པོ་ཡོད་རེད་བ། དེ་ནང་བཞིན་གྱི་འགྲོ་ལུགས་ཅིག་དཔེར་ན་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་གསར་གཏོད་རབ་བྱུང་བ་ཡིན་ན་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ད་ཡ་དམིགས་བསལ་ག་རེ་ཟེར་དགོས་རེད་ད། མི་རིགས་ཀྱི་འགོ་ཁྲིད་ཟེར་ནའི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འགོ་ཁྲིད་ཟེར་ནའི་དེ་འདྲ་ཅིག་དང་ཨ་ནི་བཀའ་བློན་ཁྲི་པ་འདི་ག་རེ་ཟེར་བཙན་བྱོལ་གཞུང་གི་འཛིན་སྐྱོང་གི་འགོ་ཁྲིད་བྱས་ནས་འདི་ཁོ་ཅིག་རྣམ་པར་དབྱེ་བ་ཕྱེ་ནས་འདུག་བྱས་ཡོང་ཡས་ཀྱི་བསམ་ཚུལ་བཏོན་བསྡད་ཀྱི་ཡོང་བསྡད་ཀྱི་འདུག་ བུ་ཆུང་ལགས་ཀྱིས་དེ་འདྲས་ཅིག་ང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་འོས་བབ་ཅིག་ཡོད་པ་ཡིན་ན། རན་པོ་ཅིག་ཡོད་པ་ཡིན་ན། དེ་འདྲས་བྱུང་བ་ཡིན་ན་དགེ་མཚན་ཆེ་བ་ནི་ག་འདྲས་ཡིན་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོས་ད་དགོངས་པ་ག་རེ་བཞེས་པ་ཡིན་ན་མ་འོངས་པའི་གནས་སྟངས་འདི་ད་ལྟའི་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐོར་བཀའ་མོལ་གནང་གི་ཡོད་ན། བཙན་བྱོལ་ནང་གི་གནས་སྟངས་འདི་ལ་ང་ཚོ་ག་རེ་སླེབས་བསྡད་ཡོད་རེད། བར་སྐབས་ཅིག་ལ་ང་ཚོ་དཀའ་ངལ་སྤྱི་ཚོགས་ད་ནང་ལ་ད་གནས་སའི་ཡུལ་ཁག་ཁག་སོ་སོ་འདི་ཚོ་ནང་ལ་དཀའ་ངལ་ག་རེ་འཕྲད་ཡོད་རེད། དཀའ་ངལ་འདི་ཚོ་མ་འོངས་པར་གདོང་ལེན་བྱེད་སྟངས་ག་རེ། འདི་འདྲའི་དགོངས་པ་བཞེས་བྱས་ང་ཚོ་ད་སྒྲོམ་གཞི་ཅིག་བཟོས་གནང་དགོས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་ལ་རང་དབང་ཅན་གྱི་སྒྲིག་འཛུགས་ཅིག་ཡིན་པའི་གི་གོ་སྐབས་འདི་ང་ཚོ་ལ་ཡོད་མ་རེད། ང་ཚོ་སྤྱི་ཚོགས་གཞན་པ་ཅིག་འོག་ལ་གནས་དགོས་ཀྱི་ཡོད་རེད། རྒྱ་གར་ཡིན་ནའི་རེད། ད་བལ་ཡུལ་ཡིན་ནའི་རེད། ལུང་པ་ག་པར་ནུབ་ཕྱོགས་རྒྱལ་ཁབ་སུ་ཡིན་ནའི་སྤྱི་ཚོགས་དེ་ཚོའི་གནས་སྟངས་ལ་དཔག་པའི་ང་ཚོ་ལག་ལེན་ག་རེ་བསྟར་ཐུབ་ཀྱི་འདུག་འདི་དགོངས་པ་གཙོ་བོ་བཞེས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོས་ཀྱི་མཚམས་རེ་ད་ང་ཚོའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་གི་ཅིག་དཔེ་བཞེས་ཡ་སོགས་དེ་ཚོ་ཡ་དཔེར་ན་ད་ལྟའི་འདི་སོགས་རོགས་བྱས་མིན་ན། རྒྱལ་རྒྱུད་ཀྱི་ལམ་ལུགས་ཡོད་རེད། བཅའ་ཁྲིམས་ཅན་གྱི་རྒྱལ་རྒྱུད་ལམ་ལུགས་ཡོད་རེད། དམངས་གཙོའི་ལམ་ལུགས་རེད། དམངས་གཙོའི་གྲོས་ཚོགས་འགོ་ཁྲིད་པའི་ལམ་ལུགས་ཡོད་རེད། ད་ག་ནང་བཞིན་སྲིད་འཛིན་གྱིས་ཁྲིད་པའི་ལམ་ལུགས་ཡོད་རེད། ཡང་དམར་པོའི་ལམ་ལུགས་ཡོད་རེད། དེ་ཚོ་ཚང་མ་ལ་མེད་པ། དཔེར་ན་འབྲུག་ནང་ལ་མེད་པའི་འབྲུག་ནང་ལ་ནི་རྗེ་མཁན་པོ་ཟེར་ཡ་ཅིག་ཡོད་རེད་བ། ཆོས་ཀྱི་དབུ་ཁྲིད་ཡིན་པ་ཅིག་ད་རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་གཅིག་བྱས་ན་འདི་འདྲ་ང་ཚོས་ཀྱི་ད་དཔེ་ཉེ་འགྲམ་ཉེ་པོ་སླེབས་ན་འདི་འདྲ་རེད་ཅིག་ཡིན་གྱི་རེད། ད་ཡིན་ནའི་འབྲུག་གི་རྗེ་མཁན་པོ་དེ་རྒྱལ་བ་རིན་པོ་ཆེ་ནང་བཞིན་མ་རེད། རྒྱལ་བ་རིན་པོ་ཆེ་དང་བོད་མིའི་འབྲེལ་བ་དེ་དམིགས་བསལ་ཅན་ཡིན་དུས་ང་ཚོས་ད་ལྟ་ལུང་པ་སུ་གཅིག་ལ་དཔེ་ལྟ་ཡ་མི་འདུག་བསམ་གྱི་འདུག་ང་རང་ཚོ་ཅིག་དམིགས་བསལ་ཅིག་བཟོས་ཐུབ་ན་མ་གཞི། དམིགས་བསལ་དེ་བཟོས་ཐུབ་པ་དེ་ཡ་ཅིག་ཕྱོགས་གཅིག་ནས་ཆབ་སྲིད་ཀྱི་ང་ཚོ་ཅིག་དགོས་མཁོ་ག་རེ་འདི་བྱེད་དགོངས་པ་འདི་ད་ལྟའི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་གཅིག་པོ་ལ་བཞག་རྒྱུ་མི་འདུག་ག་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་ལུགས་དེ་མི་གཞན་པ་ལ་རེ་དགོས་པ་རེད། ཆབ་སྲིད་ཀྱི་གོ་བ་དེ་སུ་གཅིག་རེ་མ་འོས་པའི་ང་རང་ཚོ་དཔེར་ན་སྐུ་མདུན་བོད་མིའི་མཚོན་རྟགས་ཡིན་ཟེར་ན་སུ་གཅིག་ལ་ང་ཚོ་རེ་དགོས་ཀྱི་ཡོད་མ་རེད། ད་འདི་གནས་ཀྱི་རེད། ལོ་རྒྱུས་ཐོག་ནས་རེད། འདི་གནས་དགོས་ཀྱི་རེད། ད་འདི་འདྲའི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་བྱས་ཙང་ད་དཔེར་ན་བུ་ཆུང་ལགས་ཀྱིས་ད་བོད་མི་རང་གི་དགོས་མཁོ་འཚམ་པ་ད་ལྟའི་གི་དགོས་མཁོ་ཙམ་མ་ཡིན་པ་ཕུགས་ཀྱི་དགོས་མཁོ་ལ་འཚམ་པའི་གང་ལྟར་བཅའ་ཁྲིམས་བསྐྱར་བཅོས་ཀྱི་འདི་བརྒྱུད་ནས་གང་ལྟར་ཐབས་ལམ་སེལ་དགོས་ཡོད་རེད། ད་ཅིག་མང་ཚོགས་ཀྱི་མངོན་འདོད་ཡིན་ནའི་རེད། ད་ལྟ་ད་ཅིག་བསམ་ཚུལ་ནང་ཡོང་བསྡད་དེ་གང་ལྟར་ཅིག་བཅའ་ཁྲིམས་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ག་སོགས་ད་ཅིག་འགན་བཞེས་གནང་ཡས་ད་དེ་གས་དེ་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པའི་ཐུགས་འགན་དེ་གས་འདི་ནང་ལ་མ་གསལ་བ་ཡིན་ནའི་གང་ལྟར་ཅིག་གནས་ཚུལ་འདི་གས་དེ་གསལ་དགོས་ཡས་གནས་སྟངས་ཅིག་གལ་ཆེན་པོ་རེད་ཤག་བསམ་པའི་ཡང་བསམ་ཚུལ་ཤུགས་ཆེན་པོ་བཙལ་ནས་བུ་ཆུང་ལགས་ཀྱིས་བཀོད་པ་ཅིག་དེ་འདྲའི་གསལ་གྱི་ཐབས་ལམ་རོབ་བྱས་པ་ཡིན་ན་ག་རེ་ཡོད་རེད་དགོངས་འདུག་གཙོ་བོ་ད་ལྟ་ད་ཅི་ང་ཚོ་བཀའ་བསྡུར་གནང་པའི་ཟིན་བྲིས་ནང་ལ་ཁོ་རང་ཚོ་དོན་ཚན་གཅིག་ཐོད་པ་གཅིག་བཅུག་གནང་ཡ་བྱེད་འདུག་པ། ད་འདི་ད་ཅིག་ཡིག་བརྗོད་བྱ་བཀོད་སྟངས་དེ་ལ་གང་ལྟར་ད་ཅིག་ཡག་གསལ་པོ་ཅིག་བྱུང་བ་ཡིན་ན། ད་ག་རང་ངས་ད་ང་རང་འདིར་ད་ཅིག་ད་ཕ་གི་ནང་ལོགས་ཞུགས་མེད་ཙང་དེ་བཤད་ཐུབ་ཀྱི་རེད་དེ། ད་ག་རང་འགྲིག་ཡོད་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསུང་འཕྲིན་ནང་ལ་བཀའ་གནང་ཡོད་རེད། ཁ་སང་ཕ་གིའི་ཅིག་ཚེས་པ་15ཉིན་ཀ་ལ་བཀའ་གནང་བ། ད་ག་ནང་བཞིན་གསར་ཤོག་ཁག་དང་མང་ཚོགས་ཚང་མ་བཀའ་གནང་། ངེད་ཀྱིས་བོད་པའི་དོན་དག་ལ་ཅིག་འགན་འཁྱེར་ཡ་དེ་མུ་མཐུད་གནང་གི་རེད་ཅིག་གནང་གི་ཡིན་ཟེར་བཀའ་གནང་སོང་བ། ད་འདི་ང་ཚོས་བརྗོད་བྱ་ནང་བཅུག་བྱས། ད་འདིའི་འོག་ལ་ཚང་མ་ཚུད་ཀྱི་རེད། ག་རེ་ཡིན་པ་ཡིན་ན་ཅིག་མ་འོངས་པའི་བཀའ་ཤག་ཅིག་གསུང་འཕྲིན་བཀའ་གནང་རོགས་ཞེས་ཞུས་ནས། དེ་ཚུད་འགྲོ་གི་རེད། གྲོས་ཚོགས་ནང་བཀའ་གནང་ནའི་རེད། ད་གཞན་པ་དེ་ཚོ་ཚང་མ་ཚུད་འགྲོ་གི་རེད་བསམ། གང་ལྟར་ཡིན་ནའི་ང་ཚོས་ག་རེ་བསྟན་དགོས་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་དེ་ངས་འདུག་སེ་བལྟས་ན་ང་ཚོས་ཕར་དམིགས་བསལ་གཅིག་བོད་ནང་ལོགས་བོད་མི་དང་། ད་དེར་ཡོད་པའི་བོད་དེ་འདྲ་ཅིག་དབང་འཛིན་བྱེད་མཁན་རྒྱ་ནག་ལ། རྒྱ་ནག་ལ་རྒྱལ་བ་རིན་པོ་ཆེ་ད་རེས་བཀའ་གནང་བ་དེ་ངའི་བསམ་པ་ལ་ཅིག་བག་ཆགས་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་རྒྱལ་བ་རིན་པོ་ཆེ་བཀའ་གནང་བ་འདི་གིས་རྒྱ་ནག་གཞུང་གིས་ཅིག་བོད་པའི་དོན་དག་ད་ང་ཚོའི་འཐབ་རྩོད་ལ་ཅིག་དམའ་འབེབས་བྱེད་ཡག་གི་ལག་ཆ་ཅིག་མེད་པ་ཆགས་རེད། ཅིག་སྤྱི་ཚོགས་རྙིང་པ་བསྐྱར་གསོ་བྱེད་ཀྱི་རོ་ལངས་བྱེད་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་སྤྱི་ཚོགས་རྙིང་པའི་དྲི་མ་ཡན་ཆད་མེད་པ་བཟོ་ཡག་དེ་ཅིག་གནང་གི་ཡོད་རེད་བ། ད་འདི་ཅིག་ང་ཚོས་ཐུགས་ལ་བཞག་དགོས་ཀྱི་ཡོད་རེད། འདིའི་གི་མ་འོངས་པ་ལ་གནད་འགག་ཆེན་པོ་རེད། གཉིས་པ་དེ་ལ་རྒྱ་ནག་གཞུང་གིས་ད་ལྟ་ག་རེ་ཐབས་ཤེས་བྱེད་དགོས་ཟེར། རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་ད་རྩ་བའི་སྐུ་ཕྲེང་14པ་དེ་བོད་མི་དང་འབྲེལ་བ་ཆེན་པོ་ཡིན་པ་དེ་ཁོ་ཚོས་ཧ་གོ། ཡིན་པ་ཡིན་ན་སྐུ་ཕྲེང་14པའི་ནུས་པ་དེ་ཁོ་ཚོས་ཀྱི་ཁོ་རང་ཚོ་གི་ཆབ་སྲིད་བེད་སྤྱོད་བྱེད་ཐུབ་ཀྱི་མེད་པ་ཡིན་ཙང་དེ་ལ་ད་གདོང་ལེན་བྱེད་དགོས་རེད། ད་སྐུ་ཕྲེང་རྗེས་མ་དེའི་གི་ཡང་སྲིད་ཅིག་ཁོ་རང་ཚོ་གི་ཅིག་སྟངས་འཛིན་བྱེད་ཐུབ་ཡག་གི་ཐབས་ཤེས་བྱེད་བཞིན་པ་རེད། དེ་ཡིན་དུས་ད་ལྟ་རང་ང་ཚོས་ཅིག་གཟིགས་པའི་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ད་ག་རང་ནས་ག་རེ་ཧ་གོ་འདུག་ཟེར། མ་འོངས་པའི་ཏཱ་ལའི་བླ་མའི་གི་སྒྲིག་འཛུགས་ཀྱི་གནས་སྟངས་ཡིན་པས་ན་བོད་མི་ཙམ་མིན་པ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ཡོད་མཁན་རྒྱ་ཆེ་ཅིག་སོག་པོ་ད་ག་ལུང་པ་གཞན་པ་མང་པོ་ཁོང་ཚོ་ཚང་མ་ལ་འགན་དབང་ཡོད་པ་བཀའ་གནང་དུས་ད་ལྟ་དེ་ད་བོད་པའི་སྒྲིག་འཛུགས་དང་ཅིག་དབྱེ་བ་དེ་གའི་ངའི་བསམ་པར་བག་ཆགས་གཞན་པ་ཅིག་འདི་འདྲ་ཡོད་རེད། དེ་ཚོ་ཚང་མ་ང་ཚོས་དགོངས་པ་བཞེས་བྱས། འདི་གནང་དགོས་རེད་བསམ། དེ་ནས་པད་མ་འབྱུང་གནས་ལགས་ལ་ད་ལྟ་ཅིག་གི་བཙན་བྱོལ་བོད་མིའི་གི་ད་ཅིག་གི་འགྲོ་ལུགས་བྱས་པའི་སྐབས་ལ་ཡ་དཔེར་ན་ད་ལྟ་ང་ཚོ་ད་ཅིག་གི་གྲོས་ཚོགས་ལམ་ལུགས་ཡོད་མ་རེད། སྲིད་འཛིན་ལམ་ལུགས་ཡོད་མ་རེད། ཁོ་ཅིག་གི་ བཀའ་བློན་ཁྲི་པ་གཙོས་པའི་བཀའ་བློན་རྣམ་པ་གྲོས་ཚོགས་ལ་ཕེབས་ནས་ལན་འདེབས་དང་ཅིག་གང་ལྟར་སྤྱི་འཐུས་གྲོས་ཚོགས་ལ་འགན་འཁུར་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད། ད་ད་ལྟ་བཅའ་ཁྲིམས་དོན་ཚན་19་པ་དེ་བསྐྱར་བཅོས་གནང་པ་ཡིན་ན་དེའི་ཐོག་ནས་བཀའ་བློན་ཁྲི་པའི་ད་ཅིག་འགན་དབང་དེ་ད་ལྟ་ཡོད་པའི་གནས་སྟངས་དེ་ལས་ཞེ་པོ་ཅིག་འགྱུར་བ་ཆེན་པོ་ཞིག་དང་དབང་ཚད་མཐོ་པོ་ཞེ་པོ་ཆགས་དུས་ཙང་ནས་མ་འོངས་པ་ལ་ཡ་ད་ཅིག་བཀའ་བློན་ཁྲི་པས་གཙོས་པའི་བཀའ་ཤག་གིས་སྤྱི་འཐུས་ལ་ཡ་ལན་འདེབས་དང་རྩིས་རྒྱག་བྱས་དང་འགན་འཁུར་ཡས་ཀྱི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་དང་ཅིག་བཀའ་བློན་ཁྲི་པའི་བར་དུ་གི་འབྲེལ་བ་དང་དབང་ཚད་ཀྱི་ད་ག་རེ་ཟེར་དགོས་རེད། ཁྱད་པར་དེ་ག་འདྲས་རེ་ཆགས་ཀྱི་རེད། མ་འོངས་པ་ལ་བཅའ་ཁྲིམས་བསྐྱར་བཅོས་ཕྱིན་པ་ཡིན་ན། བཀའ་བློན་ཁྲི་པ་དབུས་པའི་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་ལན་འདེབས་རྩིས་རྒྱག་དེ་སྔ་ཞུས་པ་ཇི་བཞིན་ཅིག་གིས་མ་འོངས་པ་ལ་མུ་མཐུད་ནས་ཞུ་དགོས་ཀྱི་གནས་ཚུལ་ཆགས་ཀྱི་རེད། སྐུ་དབང་གི་ཐོག་ནས་བྱས་པ་ཡིན་ན། དེ་སྔའི་སྐུ་དབང་ཡོད་པ་འདི་ནས་ག་ལ་གང་འཚམ་ཅིག་མཐོ་རུ་ཟེར་བ་ཆེ་རུ་འགྲོ་གི་རེད། ཡིན་ནའི་འགན་འཁུར་ལན་འདེབས་རྩིས་རྒྱག་ལ་སོགས་པ་དེ་གས་དེ་མུ་མཐུད་ནས་གནང་དགོས་ཀྱི་གནས་ཚུལ་ཆགས་ཀྱི་རེད། ལགས་སེ། འདིའི་བར་དུ་དེ་ལ་ཡ་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ཨ་ནི་ཅིག་ལས་རིམ་དང་དེ་འདྲའི་སྐོར་ལ་ཡ་ཨ་ནི་ཅིག་གསལ་བསྒྲགས་ཅིག་ཡོད། འདི་ཨ་ལས་རྣམ་པ་ཚོ་ཅིག་གཟིགས་རོགས་གནང་། དེ་ནས་ང་ཚོ་ད་ཅིག་ལས་རིམ་ལ་ཡང་ཆ་ཤས་བཞེས་གནང་མཁན་ཁོངས་ནས་ཞལ་པར་གནང་མཁན་ཚོ་གི་ཞལ་པར་ཞུ་ཡས་ཡིན། རྣམ་པ་ཚོས་ཅིག་དགོངས་འཆར་ཡིན་ནའི་རེད། བཀའ་འདྲི་གནང་ཡས་དེ་གི་དེ་དོན་བསྡུས་སྙིང་བསྡུས་བྱས་གསུང་རོགས་གནང་ཞུ་ཡས་ཡིན། དང་པོ་དེ་བལ་ཡུལ་ནས་གྲགས་པ་ལགས་ཀྱིས་ཞལ་པར་ཕེབས་ཀྱི་འདུག་གྲགས་པ་ལགས་གསུང་རོགས་གནང་། ལགས་སོ། ངས་བཀའ་འདྲི་ཞུ་ཡ་དེ། སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཡིན། དེ་ད་སྐྱབས་མགོན་རིན་པོ་ཆེ་ཁ་སང་དེ་རིང་ད་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་དེ་མར་ཨ་ནི་མི་མང་གི་འོས་འདེམས་ཞིག་བཀའ་ཤག་ལ་མར་ཨ་ནི་གནང་གི་ཡོད་པའི་དུས་སྐབས་འདི་ལ་ད་སྤྱི་ཚོགས་ནང་ལ་སྤྱིར་བཏང་གི་ལབ་གླེང་མང་པོ་ཞིག་ཨ་ནི་བྱུང་དང་འབྱུང་བཞིན་པ་རེད། ད་ལྟ་བར་དུ་ང་ཚོ་ཨ་ནི་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ཨ་ནི་སྒྲིག་འཛུགས་དེ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་འགྲོ་གི་ཡོད་པ་འདྲ་བོ་ཞིག་རེད། ཡིན་ན་ཡང་ད་དེང་སང་མི་མང་ཆེ་བ་གིས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཆབ་སྲིད་ཀྱི་ཨ་ནི་སྐུ་དབང་དེ་མར་རྩིས་སྤྲོད་གནང་ཡོང་དུས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ད་ཡོང་ཐབས་མེད་པ་གཟིགས་ནས་འདི་གནང་བ་རེད་ཟེར་ནས་སྤྱི་ཚོགས་ནང་ལ་ད་ཅིག་རླུང་འཕྲིན་དང་བརྙན་འཕྲིན་ག་ས་ག་ལ་འདི་བསྒྲགས་བསྡད་མཁན་བོད་པ་གི་གནད་ཡོད་མི་སྣ་མང་པོ་ཅིག་གིས་འདི་འདྲའི་བསྒྲགས་ཡོང་གི་འདུག་ཨ་ནི་ཁྱེད་རང་གི་དགོངས་ཚུལ་ཡིན་ན། མ་འོངས་པ་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཕྱིན་ན་ཡང་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འདིའི་ཐོག་ལ་ཨ་ནི་བཀའ་ལན་གསལ་པོ་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་པད་མ་འབྱུང་གནས་ལགས་ཨ་ལས་བཀའ་ལན་འདི་མ་གནང་གོང་ང་ཚོ་བལ་ཡུལ་ནས་འཕན་པོ་རྒྱལ་མཚན་ལགས་ཞལ་པར་འཇོག་འདུག་ཨ་ལས་འཕན་པོ་རྒྱལ་མཚན་ལགས་ཞལ་པར་འདི་མུ་མཐུད་ནས་ཞུས་བཞག་གི། འཕན་པོ་རྒྱལ་མཚན་ལགས་ཅིག་བཀའ་འདྲི་གནང་ཡོད་ན་སྙིང་བསྡུས་ཅིག་གསུང་རོགས་གནང་། ལགས་ལགས་སོ། བྱས་ན་ང་རྣམ་རྒྱལ་ཤཱསྟྲི་ལགས་ལ་ཡ་དྲི་བ་ཞུ་ཡ་ཡོད། ཨ་ནི་ད་ཐང་ཚང་མ་ལ་དགོངས་ངག་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མཚན་གནས་རྗེས་འཛིན་གྱི་ད་ཆབ་སྲིད་དང་ཨ་ནི་འཛིན་སྐྱོང་དབང་ཆ་ཚ་ཚ་བཅའ་དང་མི་མང་གིས་ད་འོས་བསྡུ་བྱས་པའི་འགོ་ཁྲིད་ལ་ཡ་དེ་རྩིས་སྤྲོད་གནང་རྒྱུ་བྱས་བྱས་ད་དེ་ཐུགས་གཏན་འཁེལ་བསྡད་པའི་གནས་ཚུལ་ཞིག་རེད། དེ་འདྲ་ཡིན་ད་ད་མི་མང་འགོ་ཁྲིད་ཟེར་མཁན་དེ་སུ་ལ་གོ་དགོས་རེད་ཟེར་ཅིག་ཞུས་པ་ཡིན་ན། ཨ་ནི་གཙོ་བོ་དེ་བཀའ་བློན་ད་གསར་པ་སུ་ཕེབས་དགོས་ཡིན་ན་དེ་རེད། ཨ་ནི་ད་ག་ནང་བཞིན་གྱི་བ་ཅིག་གི་བོད་མི་མང་ད་དམངས་གཙོའི་ཀ་བ་གསུམ་གྱི་སྤྱི་འཐུས་དེ་ག་རྒྱབ་ཆགས་བསྡད་ཡོད་རེད། འགན་གནང་ས་དེ། དེ་འདྲ་ཡིན་དུས་ཙང་ཨ་ནི་བར་ལམ་ལ་ཡ་དེ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་གི་བཀའ་བློན་སུ་ཕེབས་དགོས་ཡིན་ན་དུས་ཚོད་ཐོག་ལ་དྲི་བ་དྲིས་ལན་ཞེ་དྲག་གནང་སོང་། ད་ག་ནང་བཞིན་གྱི་བ་ཅིག་གི་ད་འོས་བསྡུ་ག་སོ་གོ་རེ་སྤྱི་འཐུས་ཡ་གསར་པ་ཕེབས་ཡ་ཁ་ཤས་ལ་དྲི་བ་གནང་སོང་། དེ་འདྲ་ཡིན་དུས་ཙང་ད་རྙིང་པ་ཐོག་ལ་ཡ་དེ་ད་ཕལ་ཆེར་སྐབས་14པའི་སྤྱི་འཐུས་85%ཙམ་ཅིག་ཨ་ནི་སླར་ཡང་སྐབས་15པའི་སྤྱི་འཐུས་ནང་ལ་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་ཡང་དེ་ཕལ་ཆེར་དྲི་བ་བཏང་གནང་པ་ཅིག་ད་ཕལ་ཆེར་ང་རང་མ་གོ་བ་ཡིན་ན་ རྒྱལ་མཚན་ལགས་དགོངས་འགལ་མེད་པ་ཅིག་རྒྱལ་མཚན་ལགས་དགོངས་འགལ་མེད་པ་ཅིག་འདི་ཕལ་ཆེར་ང་ཚོ་ད་རན་བརྗོད་གཞི་འདི་དང་འབྲེལ་བ་སྐད་ཆགས་ཀྱི་མི་འདུག་དེ་ཡིན་ཙང་དམིགས་བསལ་ད་ལྟ་གས་ངས་ལན་འདེབས་གས་དམིགས་བསལ་ཞུ་གི་མེད། བྱས་ཙང་པད་མ་འབྱུང་གནས་ལགས་ད་གིན་བཀའ་འདྲི་དང་པོ་དེ་ལ་ཡང་བཀའ་ལན་ཞིག་གནང་རོགས་གནང་། ལགས་སོ། བཀའ་འདྲི་དང་པོ་འདི་འདི་ཡིན་ས་རེད། ཆོས་སྲིད་ཟུང་འབྲེལ་མུ་མཐུད་ནས་ལྷག་གི་རེད་དམ་མ་རེད་ཟེར་ཏེ། ལགས་རེད། ངས་ཆོས་སྲིད་ཟུང་འབྲེལ་གྱི་གོ་བ་ལེན་སྟངས་འདི་ད་ཁ་ཤས་ཅིག་གིས་ཆོས་སྲིད་ཟུང་འབྲེལ་འདི་གོ་བ་གཞན་དག་ཞིག་ལེན་གྱི་ཡོད་རེད། ང་རང་གིས་ཆོས་སྲིད་ཟུང་འབྲེལ་གོ་བ་ལེན་སྟངས་འདི་དེ་སྔ་ཆོས་རྒྱལ་དེ་ཚོའི་སྐབས་ནས་ང་རང་ཚོ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཡོད་རེད་ལབ་ཀྱི་ཡོད། དོན་དམ་ཆབ་སྲིད་ཀྱི་ལས་དོན་ག་འདྲ་ཅིག་མིན་ནའི་ཆོས་ཀྱི་བསླབ་བྱ་དང་མ་འགལ་བ་ཞིག་བྱེད་དགོས་ཅིག་དེ་འདྲ་ཡིན་ཙང་ང་རང་གི་བསམ་བློ་བྱས་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ད་ལྟ་ཡང་གནས་དགོས་ཀྱི་རེད། མ་འོངས་པ་ལ་རང་དབང་སླར་གསོ་བྱུང་བའི་ནས་གནས་དགོས་ཀྱི་རེད། ངས་གཞན་དག་ད་ཟབ་སྦྱོང་འདི་རེ་སྐད་བཤད་པའི་སྐབས་ངས་ལབ་ཀྱི་ཡོད། རྒྱལ་ཁབ་གཞན་དག་འདི་གའི་ལས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་དགོས་ཀྱི་རེད། ད་དེ་རིང་ཁ་སང་འཛམ་བུ་གླིང་ཆབ་སྲིད་དཔེ་རུལ་སུངས་འདྲ་ཞེ་པོ་ཆགས་ཡ་འདི་ཆོས་ཀྱི་བསླབ་བྱ་དང་འགལ་བའི་ཨ་ནི་ཅིག་མགོ་བདེ་དྲན་འཕྲུལ་བྱས་ནས་མང་པོ་བྱས་བསྡད་ཡ་འདི་གི་རྐྱེན་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཙང་ཆབ་སྲིད་ཀྱི་ལས་དོན་ག་འདྲ་བྱས་པ་ཡིན་ནའི་ཆོས་ཀྱི་བསླབ་བྱ་གཞིར་བཟུང་བྱས་ནས་ཕེབས་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་རེད། སྒེར་རེད། ཚང་མ་ལོག་ལ་ཐུགས་ཕན་གསོས་ཡ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ང་རའི་བསམ་བློ་བྱས་པ་ཡིན་ན་མུ་མཐུད་ནས་གནས་ཀྱི་རེད་བསམ་འདུག་ལགས་སོ། དེ་ནས་ཞལ་པར་གནང་མཁན་གཞན་དག་འདི་ནིའུ་ཡོག་ནས་འཇམ་དབྱངས་ལགས་རེད་ཤག་ཏོག་ཙམ་ཞལ་པར་གནང་མཁན་ཚོ་བཀའ་མོལ་ཐུང་ཐུང་གནང་རོགས་གནང་། ད་ནང་བཞིན་བཀའ་ལན་ཡིན་ནའི་ཐུང་ཐུང་གནང་རོགས་བྱས་ང་ཚོ་འབོད་སྐུལ་ཞུ་ཡིན། འཇམ་དབྱངས་ལགས་གསུང་རོགས་གནང་། ང་འདི་ཞུ་ཡ་ད་ལྟ་གོང་ས་མཆོག་གིས་ད་སྲིད་ཀྱི་ལན་འཁྱེར་ཡ་འདི་ག་ང་ཚོ་བོད་གཞུང་གི་འཁྱེར་དགོས་ཡོད་རེད་ཟེར་ནས་བཀའ་གནང་བ་འདི་ཨ་ནི་སྤྱི་འཐུས་ནང་ལ་ཕྱག་ལས་གནང་མཁན་ཚང་མས་ད་སྔོན་མ་ནས་བཀའ་གནང་བ་རེད་ཟེར་ནས་ཡང་ཡང་གསུང་གི་འདུག་རོ། ད་སྔོན་མ་ནས་བཀའ་གནང་བ་འདི་མཁྱེན་གྱི་ཡོད་ན་འདིའི་ཁོག་ལ་ཡ་ཅིག་གི་ལས་འགུལ་རེ་འཁྱེར་མ་རྩོམ་གནང་བ་འདི་ང་ཚོའི་སྤྱི་འཐུས་ནང་གི་མི་ཤེས་ཚད་འདང་གི་ཡོད་མ་རེད། ཡང་འདི་ཅིག་སོ་སོའི་ཅིག་ཁ་ཐོག་རེད། འདི་ཐོག་དོ་སྣང་མེད་པ་བྱས་ནས་ག་དུས་ཡིན་ནའི་སྐུ་མདུན་ལ་ཡ་ཕུལ་བཞག་འདི་རྐྱང་ལངས་ཤོར་བ་འདྲ་པོ་བྱེད་དགོས་རེད། ད་ང་རང་ཚོའི་ཆབ་སྲིད་འདི་ང་རང་ཚོའི་མིའི་མཇིང་པའི་སྒང་ལ་འཁྱེར་ཡ་དུས་ཚོད་སླེབས་ཡོད་རེད། འདིའི་སྐོར་ལ་ཨ་ནི་ག་དུས་ཡིན་ནའི་ཅིག་རྟག་པར་ཞིག་སྐུ་མདུན་ལ་ཡ་ཕུལ་གི་བསྡད་ཡོད་ནི་ག་དུས་ནས་འདི་བྱས་པ་ཡིན་ན་འགྲིག་གི་མི་འདུག་ལགས་སོ། ཕལ་ཆེར་འདི་པད་མ་འབྱུང་གནས་ལགས་འདི་ཅིག་སྙིང་བསྡུས་ཤིག་གསུང་རོགས་གནང་། འདི་བཀའ་ལན་འདི། ལགས་སོ། ད་དྲི་བ་ཡིན་ས་མ་རེད། ཕྱིར་འདུག་ཕལ་ཆེར་བལྟས་པ་ཡིན་ན་འདུག་ད་དགོངས་འཆར་འདྲ་ཞིག་འདུག་ཨ། ལགས་ལགས་སོ། ལགས། ལགས། འདི་ནས་རྡ་རམ་ས་ལ་ནས་དགོངས་འཆར་འདྲ་ཞིག་རེད་ཤག་ལགས་སོ། ཨ་ནི་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་། བཀྲ་ཤིས་ལགས་གསུང་རོགས་གནང་། གོང་ཚང་མ་ནང་ལ་ཨ་ནི་འབོད་སྐུལ་ཞིག་བྱས། ད་ལྟ་ན་གོང་ཚང་མ་ནང་ལ་ད་ལྟ་འདི་ད་ལྟ་འདི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་ནང་ལ་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་ད་ལྟ་ཚོགས་ཆུང་དེ་ཨ་ནི་ཅིག་ད་བཅའ་ཁྲིམས་དེ་ཨ་ནི་བསྐྱར་བཅོས་གང་སོང་བ་དེ་ཨ་ནི་རྒྱལ་སྤྱིའི་མང་ཚོགས་ལ་ཨ་ནི་ཚོགས་འདུ་མ་གཏོང་གོང་ལ་ཨ་ནི་ཅིག་བསྟན་ཐུབ་པ་ཡིན་ན་ཨ་ནི་ཡིན་ནི་ཅིག་ཨ་ནི་ད་ནི་ཨ་ནི་ཉི་མ་ཐུང་ཐུང་གི་ནང་ལ་ཨ་ནི་དོན་དག་མང་པོ་ཅིག་ཡོང་ས་རེད་བསམ་གི་འདུག་སོང་ཙང་ཨ་ནི་འབོད་སྐུལ་དེ་ནས་བཤད་ཅིག་སོང་། ལགས་ལགས་སོ། ལགས་སོ་ཐུགས་རྗེ་གནང་། འདི་ནས་རྡ་རམ་ས་ལ་ནས་ངག་དབང་དཔལ་བཟང་ལགས་ཀྱིས་ཞལ་པར་གནང་འདུག་ངག་དབང་དཔལ་བཟང་ལགས་གསུང་རོགས་གནང་། ང་ལ་ད་ལྟ་འདི་ལ་དམིགས་བསལ་གྱི་ད་དྲི་བ་ཞིག་མེད། བསམ་ཚུལ་ཅིག་ཡོད། ད་ལྟ་དྲ་རྒྱ་ཁག་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་དཔེ་མི་སྲིད་མཚན་སྨད་ཞུ་མཁན་དེ་འདྲ་མི་ཁག་ཅིག་འདུག་དེ་ཙང་ཁྱེད་རང་ཚོ་ལ་ཡ་རྩོམ་རྒྱག་གི་ཆུ་ཚད་དང་ཤེས་བྱ་ཡོན་ཏན་བྱང་ཆུབ་པ་ཡིན་ན་རྒྱ་ནག་གུང་ཁྲན་ཏང་ང་ཚོའི་ཁ་གཏད་ཕ་གི་ལ་ཡོད་རེད། ད་ལྟ་དེ་ག་རེ་ཁ་བརྡ་གི་ཨ་ནི་དྲ་རྒྱ་ཁག་ཅིག་སྒང་ལ་ཡ་མིང་ལ་བློ་བཟང་ཚེ་རིང་ཟེར་མཁན་ཅིག་འདུག་ངའི་མིང་ལ་ངག་དབང་དཔལ་བཟང་ཟེར་གྱི་ཡོད། ཁ་པར་ཨང་གྲངས་ད་ལྟ་འདི་ནས་ཁྱེད་རང་ཚོ་བཀའ་འདྲི་ཞུས་ན་ཏག་ཏག་ཡོད་རེད། ཁྱེད་རང་ང་རང་གཉིས་ཕན་ཚུན་ཐུག་བྱས་སྐད་ཆ་བཤད། ངས་ཁྱེད་རང་རྒྱ་མིའི་སོ་པ་ཡིན་པ་ལ་100%ནས་100ངོས་འཛིན་བྱེད་ཀྱི་ཡིན་ཞུ་གི་ཡོད། ལགས་སོ། ཨ་ནི་ཟེར་ན་ཁྱེད་རང་གི་ཁ་གཏད་རྒྱ་ནག་གུང་ཁྲན་ཏང་ད་ལྟ་ཕ་གི་ལ་བསྡད་ཡོད་རེད། འོ་དེ་ལ་ངེས་པར་དུ་ཁྱེད་རང་ཁ་གཏད་བཅག་ཟེར་ནས་ཞུ་གི་ཡོད་ཨང་། ལགས་ལགས་ལགས་སོ་ཐུགས་རྗེ་གནང་། འདི་ནས་བུ་ཆུང་ལགས་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་ད་ལྟ་ང་ཚོ་གོང་དུ་ཅིག་གི་གདོང་ལེན་བྱེད་དགོས་པའི་གནས་ཚུལ་ག་རེ་ཡོད་དང་འདི་གི་མང་པོ་ཅིག་ང་ཚོ་བཀའ་མོལ་གནང་པ་རེད། ད་གདོང་ལེན་གནང་མཁན་དེ་བཙན་བྱོལ་བོད་གཞུང་གི་འགོ་ཁྲིད་རེད། ད་ག་ནང་བཞིན་མང་ཚོགས་ཆགས་བསྡད་ཀྱི་ཡོད་རེད། ཅིག་མ་འོངས་པའི་གནས་ཚུལ་འདི་གྱད་ལ་ཡ་ད་ཅིག་བུ་ཆུང་ལགས་ཀྱིས་འདུག་བྱས་པ་ཅིག་མང་ཚོགས་ལ་ཕར་ཡིན་ནའི་རེད། འགོ་ཁྲིད་ཚོ་ལ་གསུང་གི་ཡིན་ནའི་རེད། གདོང་ལེན་གནང་དགོས་ཡས་འདི་གྱད་ལ་ཡ་གདོང་ལེན་ག་འདྲས་གནང་དགོས་ཀྱི་རེད་དགོངས་ཀྱི་འདུག་ད་རྒྱ་ཆེ་ནས་ག་རེ་ཟེར་ན། ངས་ཡང་གཅིག་གཅིག་གཉིས་གཉིས་ད་ལྟ་ཞུ་ཡ་འོས་ཤིང་འཚམ་པ་མ་རེད། ཞུ་དགོས་ཡ་ཟེར་མི་འདུག་རྒྱ་ཆེ་ཐོག་ནས་དགོངས་པ་ག་རེ་བཞེས་དགོས་སོང་། ངས་རྒྱལ་བ་རིན་པོ་ཆེ་བཀའ་ཐོག་མར་བཀའ་འདི་གནང་པ་ནས་བྱས་བྱས་ངས་དེ་དུས་ཟིན་བྲིས་ཀྱི་ནང་ནས་བྲིས་ཡོད། བཀའ་འདི་གནང་པའི་རྐྱེན་གྱིས་ད་ཡོང་རྒྱུའི་གི་ང་ཚོའི་བཀའ་བློན་ཁྲི་པ་གསར་པའི་འགན་དབང་ཆེ་རུ་ཕྱིན་པ་རེད། ད་ག་ནང་བཞིན་ཡོང་རྒྱུའི་གྲོས་ཚོགས་ཀྱི་འགན་དབང་ཆེ་རུ་ཕྱིན་པ་རེད། ད་འདི་ཚོས་ད་ཡོང་རྒྱུའི་བོད་མིའི་དབུ་ཁྲིད་ཁོ་རང་ཚོ་གི་དགོངས་པ་ལ་ག་རེ་བཞེས་དགོས་པ་རེད་ཟེར་ན། ད་ལྟའི་གནས་སྟངས་འདིའི་ནང་ལ་ད་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་ཡག་དེ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ད་མཚན་ཅིག་སྐྱབས་བཅོལ་བྱས་ཏེ་གནང་བ་ཡིན་ན་ཁོ་འགྲོ་ལུགས་གཅིག་རེད། ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ངའི་བསམ་པར་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་འདྲས་ཅིག་མེད་པའི་ཐོག་ནས། བོད་མིའི་གི་སྒྲིག་འཛུགས་ཀྱི་འགྲོ་ལུགས་ཁོ་རང་ཐོག་ནས་བཙན་བྱོལ་གྱི་གནས་སྟངས་ཐོག་ལ་ད་སོ་སོ་སོས་ཐག་བཅད་ཐུབ་ཡག་དང་ཐག་བཅད་ཡག་འགན་དབང་འཁྱེར་ཐུབ་ཡག་གི་དེ་འདྲས་ཅིག་ཐུགས་རེ་སྐྱོན་གྱི་ཡོད་པས་དེ་གསུང་འཕྲིན་འདི་ཚོ་ནང་ལས་གསལ་པོ་འདུག་ག་དེ་འདྲས་ཡོད་དུས་དཔེར་ན་ད་ང་ཚོའི་ལས་ཁུངས་ཁག་གི་འགྲོ་སྟངས་ཡིན་ནའི་རེད། ད་ག་ནང་བཞིན་སྐུ་ཚབ་བསྐོ་སྟངས་ཡིན་ནའི་རེད། རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་སྟངས་ཡིན་ན་ངའི་བསམ་པ་ལ་གཞུང་གི་འཛིན་ད་དབུ་ཁྲིད་གསར་པ་ཁོ་རང་ཚོས་དགོངས་པ་བཞེས་བྱས། ད་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་བ་ཡིན་ན་ག་འདྲས་གནང་གི་ཡིན། གནང་དགོས་ཀྱི་ཡོད་ན། གནང་དགོས་ཀྱི་ཡོད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་བཞུགས་མ་བཞུགས་ད་གལ་སྲིད་འཐབ་རྩོད་དེ་ང་ཚོས་མུ་མཐུད་གནས་པ་ཡིན་ན་ང་ཚོས་གདོང་ལེན་བྱེད་དགོས་རེད། དེ་ད་ལྟ་ནས་བྱེད་དགོས་ཀྱི་རེད། རྒྱ་མིས་ང་ཚོ་སྐད་ཆ་མཉམ་དུ་བཟོ་ཡག་ག་འདྲས་བཟོ་གི་ཡིན་པ། ད་ག་ནང་བཞིན་ང་ཚོའི་ལས་ཁུངས་ཁག་གནས་ཐུབ་ཡག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བཙན་བྱོལ་གྱི་སྤྱི་ཚོགས་རྒྱ་གར་བལ་ཡུལ་འབྲུག་ད་ག་པར་ཡོད་པ་ནས་དེ་ཚོའི་གི་གནས་སྟངས་ལ་དཔག་པའི་ང་ཚོའི་ལས་ཁུངས་དེ་ཚོ་འགྲོ་ལུགས་ཀྱི་བཟོས་གནང་བ་ཡིན་ན། ཁྲིམས་ཐོག་ནས་དཀའ་ངལ་མེད་པ་བྱས་ནས་བཟོ་ཐུབ་ཡ་གཅིག་བྱས་ན་ཡོད་དགོས་ཀྱི་རེད། ད་དེ་ཚོ་ད་ལྟ་ནས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལགས་སེ། དེ་ནས་མཐའ་མ་དེ་པད་མ་འབྱུང་གནས་ལགས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་བཅའ་ཁྲིམས་བསྐྱར་བཅོས་གནང་ཡ་ལ་ཡ་སྤྱི་འཐུས་ལྷན་ཚོགས་ལྷག་པར་དོན་ཚན་19་པ་འདི་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་བཞི་ཆ་གསུམ་གྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད། ཁྱེད་རང་གིས་ད་ཚོད་དཔག་གནང་ཡ་ལ་བྱས་ན་བཅའ་ཁྲིམས་བསྐྱར་བཅོས་དེ་ལ་ཡ་ད་འདིའི་ཐོག་ལ་དྲི་བ་མང་པོ་ཡོད་དུས་ཙང་ནས། བསྐྱར་བཅོས་གནང་ཡ་ལ་ཡ་གསུམ་ཆ་རྩ་འབོར་གྱི་གསུམ་ཆ་བཞི་ཆ་བཞི་ཆ་གསུམ་ཐོབ་ཀྱི་རེད་དགོངས་ཀྱི་འདུག་འདི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་བཀའ་ལན་གནང་རོགས་གནང་། ད་ང་ཚོས་རེ་བ་བྱས་དེ་ལ་བཞི་ཆ་གསུམ་གྱི་ཐོབ་ཀྱི་རེད་བསམ་ཡ་ཅིག་རེ་བ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོས་ཀྱི་ད་ལྟ་ཅིག་རང་སྲིད་ཅིག་ཟིན་བྲིས་བཟོས་འདི་གས་དེ་ལས་ཅིག་ད་མང་པོ་ཅིག་གི་ཅིག་དགོངས་པའི་ནང་ལ་གང་ཡོད་པ་འདི་འདྲས་ཅིག་སླེབས་ཡས་ཀྱི་འབད་བརྩོན་འདྲ་བོ་བྱས་བསྡད་ཀྱི་ཡོད་རེད། ལགས་སེ། ཐུབ་དགོས་ཡས་ཅིག་ཆགས་ཀྱི་རེད་བསམ་འདུག་གལ་སྲིད་མ་ཐུབ་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་བཀའ་མ་འགྲུབ་མཁན་འདྲ་བོ་ཅིག་རང་བཞིན་ཆགས་འགྲོ་ཡས་ཆགས་ཀྱི་འདུག་ཨ། ལགས་སེ། དེ་འདྲས་ཡིན་ཙང་ད་འདི་རེ་བ་བྱས་ཡ་ད་འདི་ད་ག་རང་བྱེད་ཀྱི་ཡོད། ཡིན་ནའི་མ་འོངས་པ་གནས་ཚུལ་འདི་ང་ཚོ་སུས་ལབ་ཐུབ་ཀྱི་མ་རེད་བ། ལགས་སེ། དེ་ཡིན་ཙང་ད་ག་རེ་ཆགས་ཀྱི་འདུག་ག་རེ་ཡོང་གི་འདུག་དེའི་སྐབས་དེའི་དུས་ལ་གཟིགས་ཡས་རེད། ལགས་སེ། བྱས་ཙང་། ད་གོང་དུ་ང་ཚོས་བརྗོད་གཞི་འདིའི་ཐོག་ལ་ཡ་དངོས་གཞི་གི་བགྲོ་གླེང་འདི་འདུག་ཅེས་ཞུས་ཟིན་པ་ཡིན། ཨ་ནི་ཞལ་པར་གནང་མཁན་ཁ་ཤས་འདུག་སྟེ་ང་ཚོ་དུས་ཚོད་ཀྱི་རྐྱེན་བྱས་ནས་ཞལ་པར་ཞུ་ཐུབ་མ་སོང་། ཨ་ནི་དགོངས་འགལ་མེད་པ་བྱས། ཨ་ནི་དེ་ནས་ཅིག་ཟ་འོ་ང་ཚོ་ད་རིང་གི་བཅར་འདྲི་ཞུ་ས་བཞུགས་སྒར་རྡ་རམ་ས་ལ་ནས་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་ཨ་ནི་བུ་ཆུང་ཚེ་རིང་ལགས་གཉིས་ཕེབས་ཡོད། ཨ་ནི་གཟའ་པ་སངས་ཀྱི་ལས་རིམ་ནང་ལ་ཡ་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་གོད་ཆག་ཆེན་པོ་བྱུང་བའི་སྐབས་ལ་ཡ་བོད་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་སྒོ་ནས་རོགས་སྐྱོར་གནང་བ་དང་ཨ་ནི་མ་འོངས་འཛུགས་སྐྲུན་ལ་ཡ་དོ་སྣང་བྱེད་བཞིན་པ་གསལ་པོ་བསྟན་པའི་ཨ་ནི་གློག་བརྙན་ཉམས་ཉེན་ནང་གི་རེ་བ་ཞེས་པ་འདི་ཨ་ནི་རྣམ་པ་ཚོ་ལ་ཡ་བགྲོ་གླེང་ཞུ་ཡས་ཡིན། གཟིགས་རྒྱུ་མ་བསྙེལ་བ་ན་རྣམ་པ་ཚོ་ཞལ་པར་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ང་ཚོ་ལས་རིམ་ཞུ་མཚམས་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་།